མཆོག་ཏུ་བཀུར་འོས་གྲྭ་ཚང་འདི་ཉིད་ལས་སྣེ་དབུ་ཁྲིད་རྣམ་པ་གསུམ་རེད། དེ་ནང་བཞིན་ཕྱག་མཛོད་རྣམ་པ། ཨ་ནི་དཔེ་ཁྲིད་དགེ་རྒན་རྣམ་པ། དེ་ནང་བཞིན་མཛའ་ཞིང་བརྩེ་བའི་སློབ་གཉེར་བ་ཡོངས་རྫོགས་ལ། ཨ་ནི་དེ་རིང་ད་སྙན་སྒྲོན་ཞུ་ཡ་ལ། ཨ་ནི་རྒན་ཡེ་ཤེས་ཐབས་མཁས། ཨ་ནི་དེ་རིང་དེ་ང་ཚོ་དེ་ཕེབས་དགོས་ཡ་ཅིག་ཨ་ནི་རྐྱེན་ཅིག་བྱུང་ཡོད་རེད། ཨ་ནི་དེ་ཡིན་སོང་ཙང་དེ་དང་སྟབས་བསྟུན་ནས། རྒན་དེ་ཕེབས་པ་དང་སྟབས་བསྟུན་ནས་ང་ཚོ་དེ་སློབ་གཉེར་བ་ཚོ་ལ་ཨ་ནི་སློབ་གཉེར་དང་འབྲེལ་བའི་ཐོག་ལ་བཀའ་སློབ་གནང་རོགས་གནང་ཟེར་ནས་ང་ཚོ་ཁ་སང་ཨ་ནི་གསལ་འདེབས་ཞུས་ཡོད་རེད། གྲྭ་ཚང་ངོས་ནས། འོ་དེ་ཡིན་སོང་ཙང་ད་ད་རེས་ཨ་ནི་རྒན་གྱིས་སློབ་གཉེར་དང་འབྲེལ་བའི་ཐོག་ལ་ཨ་ནི་བཀའ་སློབ་གནང་གི་རེད། དེ་ཡིན་དུས་རྒན་གྱི་སྐོར་ཏག་ལ་ངོ་སྤྲོད་མདོར་བསྡུས་རབ་ཅིག་ཞུས་པ་ཡིན་ན། ད་སྤྱིར་བཏང་སློབ་གཉེར་བ་རྒན་པ་ཚོས་ད་མཁྱེན་གསལ་རེད། ཨ་ནི་རྒན་གཅིག་སྔོན་མ་1959་གོང་ནས་གྲྭ་སའི་ནང་ལ་གྲྭ་ཚང་བློ་གསལ་གླིང་ནང་ལ་ཨ་ནི་དཔེ་སྔོན་སྔོན་ནས་ཨ་ནི་སྒྲིག་ཞུགས་གནང་། ཨ་ནི་བསླབ་པ་སློབ་གཉེར་གནང་ནས་ཨ་ནི་གཅིག་གི་ཡོངས་གྲགས་ཀྱི་ཐོག་ནས་དེ་དཔེ་གཞུང་ཆེན་བཀའ་པོད་ལྔ་ཀའི་ཐོག་ལ་དཔེ་མཁས་པའི་རྩེར་སོན་པ་དེ་འདྲས་ཆགས་བསྡད་ཡོད་རེད། དེ་དཔེ་ཡོངས་གྲགས་རང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་སོང་ཙང་དེ་ནང་བཞིན་བྱས། ཨ་ནི་དེ་ནས་ཚུར་རྒྱ་གར་ལ་ཚུར་ཕེབས་ནས་བྱས་ནས་ཨ་ནི་ཝཱ་ར་ཎ་སི་རེད། དེ་ནང་བཞིན་ཨ་ནི་ཕྱི་རྒྱལ་ཁག་དུ་བ་ལ་ཨ་ནི་ཆོས་ཚོགས་འདྲ་མི་འདྲ་རེད། ད་དེ་འདྲའི་གང་ལྟར་ཤེས་ཡོན་ལྟེ་གནས་དང་ཨ་ནི་དེ་ནང་བཞིན་མི་མང་གི་འདུས་སྡེ། ཨ་ནི་དགེ་འདུན་གྱི་འདུས་སྡེ་དེ་འདྲ་མང་པོ་ཅིག་ལ་ཨ་ནི་དུས་ད་ལྟའི་བར་དུ་ཅིག་གི་འཆད་ཉན་དང་ཨ་ནི་ཅིག་རྩོམ་པ། འོ་ད་དེ་འདྲ་གི་ཐོག་ནས་ཅིག་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་མི་ཉམས་རྒྱུན་འཛིན་དང་ཉམས་པ་སོར་ཆུད། འོ་ད་དེ་འདྲ་ག་སོགས་རེད། གོང་ནས་གོང་དུ་འཕེལ། འོ་ད་དེ་འདྲ་གི་ཐོག་ལ་མཛད་རྗེས་རྨད་དུ་བྱུང་བ་དེ་འདྲ་ཡོད་དེ་ངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་གྲྭ་ཚང་འདི་ཉིད་ཆ་མཚོན་པ་ཡིན་ན། གྲྭ་ཚང་འདི་ཉིད་ལ་ད་ནི་དཔེ་འཚོ་ཞིང་གཞེས་བསྡད་མཁན་སྔར་གྱི་ད་མཁས་པའི་དབང་པོ། མཁས་པའི་ཁྱུ་མཆོག་ཞུ་ནས་འགྲིག་རེད་བ། འོ་ད་ནི་དཔེ་མཚན་གཞི་རབ་བྱེད་པ་ཞུ་ཡས་ག་སོ་དངོས་སུ་ང་ཚོ་མིག་ལམ་དུ་ཨ་ནི་གཟིགས་རྒྱུ་ཡོད་པ། ཨ་ནི་ཁོང་གིས་འདི་ནི་དཔེ་བསླབ་བྱ་འདི་འདྲ་གསུངས་པ་ཡིན་ན་དངོས་སུ་ང་ཚོ་ཉན་རྒྱུ་ཡོད་དེ་ངེས་ཀྱི་ཨ་ནི་མཚན་གཞི་ད་ཉུང་ཤས་ཅིག་མ་གཏོགས་ཡོད་མ་རེད། ད་ལྟ་དེ་འདྲ་ཡིན་སོང་ཙང་ང་ཚོ་ད་རེས་ཅིག་རྒན་རིན་པོ་ཆེ་དེ་ང་ཚོ་དེ་ཅིག་གདན་འདྲེན་ཞུས་ནས། དེའི་ཐོག་ལ་ག་སོ་ར་བསླབ་པ་སློབ་གཉེར་གནང་མཁན་གྱི་ཨ་ནི་སློབ་གཉེར་བ་ཚོ་ལ་སློབ་གཉེར་དང་འབྲེལ་བའི་ཐོག་ལ་བཀའ་སློབ་གནང་ཡས་ཀྱི་ཨ་ནི་གསལ་འདེབས་ཞུས་པ་ནང་བཞིན་བྱས། ཚང་མས་དེ་བཀའ་སློབ་གནང་མཁན་གྱི་དགེ་བའི་བཤེས་གཉེན་གྱི་ཡོན་ཏན་དང་ཐུགས་རྗེ་དེ་ཚོ་ཡག་པོ་བྱས་ཐུགས་ལ་ཡག་པོ་བྱས་དྲན་པ་གནང་། ཨ་ནི་འདི་བས་ཧ་ཅང་གི་དཀོན་པོ་ཡིན་པ་དང་རིན་ཐང་ཧ་ཅང་གི་ཆེན་པོ་ཡིན་པ། འོ་ད་དེ་ཐོག་ལ་དངོས་གནས་ཡག་པོ་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། དགོངས་པ་འཁོར་བ་གནང་རོགས་གནང་ཟེར་ནས་འོ་དེ་གཅིག་ཞུ་གི་ཡོད། ཨ་ནི་དེ་ནང་བཞིན་རྒན་གྱིས་ད་ལྟ་སློབ་གཉེར་དང་འབྲེལ་བའི་ཐོག་ལ་ཨ་ནི་བཀའ་སློབ་གནང་གི་རེད། དེ་ཡིན་དུས་ཚང་མས་གཅིག་ཡག་པོ་བྱས་ནས་ཨ་ནི་གསན་ནས་ཨ་ནི་རྒན་གྱིས་དེ་བཀའ་སློབ་གནང་བ་དེ་ཚོ་ཆ་ཚང་གཅིག་བླང་དོར་གང་ཐུབ་ཅི་ཐུབ་ཀྱིས་གནང་ཐུབ་ཡས་ཀྱི་ཐོག་ལ་ད་གཅིག་ག་རེ་ཟེར་དགོས་རེད། འབད་བརྩོན་གནང་རོགས་གནང་ཟེར་ནས་འོ་ད་དེ་འདྲ་ཞིག་ཞུ་ཡས་ཡིན། རྒྱ་ཆེན་འཕྲིན་ལས་ཕ་མཐའ་མི་མངོན་ཞིང་། སྙན་གྲགས་རླབས་ཕྲེང་ཆལ་ཆིལ་གཡོ་བ་ཅན། དཔལ་ལྡན་བློ་གསལ་གླིང་གི་ཆོས་ཚོགས་པ། མཛེས་བྱེད་མཁས་མཆོག་ཀླུ་དབང་རྣམས་ལ་འདུད། འོ་ད་དེ་རིང་འདི་ཁ་སང་སྐྱབས་རྗེ་མཁན་རིན་པོ་ཆེ་གིས་དེ་སློབ་གཉེར་བྱེད་སྟངས་སྐོར་ལ་སྐད་ཆ་བཤད་དགོས་རེད་གསུངས་སོང་། ད་ཡིན་ན་ང་སློབ་གཉེར་བྱེད་སྟངས་སྐོར་དེ་སློབ་གཉེར་བ་ཚོ་དཔེ་ཉམས་མྱོང་ད་ལྟ་གསར་པ་གསར་པ་ཡོད་རེད། ང་ཚོ་སྔོན་མའི་སྔོན་མའི་མི་ཚོ་དང་དེ་འདྲའི་གསལ་པོ་ཅིག་ཡོད་མ་རེད། དེ་ཡིན་ན་མ་ལ་མེད་ཟེར་ནས་བཀའ་བཅག་ནས་འགྲིག་གི་མི་འདུག་ལས། མ་གཞི་ནས་དེ་ཡང་ཕྱོགས་གཅིག་ནས་དགེ་འདུན་ཚང་མ་མཇལ་བྱས་སྐལ་བ་བཟང་པོ་རེད་བསམ་བྱས་ལེགས་སོ་ཟེར་ཞུ་བ་ཡིན། དེ་རེད། དེ་འདུག་ད་དང་པོ་སློབ་གཉེར་ཐོས་བསམ་མཛད་པའི་སྐོར་དེ་ང་རང་རང་སྟོབས་ཀྱིས་སྐད་བཤད་ཡ་ཡོད་མ་རེད། ཡིན་ན་ད་སངས་རྒྱས་ཀྱི་ཐོས་པའི་ཚོམས་དང་དེ་ཚོ་ནས་གསུངས་བཞག་པ་དང་པོ་མགོ་དེ་ཏོག་ཙམ་ཞུས་ན་བསམ་བྱུང་བ། ཨོ་དེ་ནང་ལ་ག་རེ་ཟེར་རེད། ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན། རྐུན་པོ་ལ་སོགས་མི་འཁྱེར་ནོར་གྱི་མཆོག་ཀུན་ཏུ་རྨོངས་པའི་དགྲ་འཇོམས་མཚོན་ཆ་ཡིན། ཐབས་ཚུལ་མན་ངག་སྟོན་པ་གྲོགས་ཀྱི་མཆོག་ཟེར། ཐོས་པ་གཏི་མུག་མུན་སེལ་སྒྲོན་མེ། ཐོས་པ་དེ་སྒྲོན་མེ། བླང་དོར་གྱི་གནས་ལ་ལྟ་ཡ། ཤེས་བྱའི་གནས་ཚུལ་ལ་ལྟ་ཡ་གི་སྒྲོན་མེ་ནང་བཞིན་ཡིན་གསུང་གི་འདུག་ ཐུབ་པ་གཏི་མུག་མེད་ཚུལ་ཁྲིམས། རྐུན་པོ་ལ་སོགས་མི་ཁྱེར་ནོར་གྱི་མཆོག་དངོས་གནས་དྲང་གནས་ཀྱི་ནོར་དེ་མཆོག་ཏུ་གྱུར་པ་རེད། འཇིག་རྟེན་པའི་ནོར་ཡིན་ན་རྐུན་མ་ཤོར་ཡ་ལ་སོགས་པ་དང་བརླག་ཐོར་འགྲོ་ཡ་ཉམས་རྒུད་ཅན་འགྲོ་ཡ་ཡོད་རེད། དེའི་ནོར་དེ་སོ་སོ་མཉམ་དུ་ཡོད་དུས་ག་དུས་ཡིན་ན་ཁོ་རྐུན་མ་ཤོར་ཡ་མེད་པ་ཞིག་རེད། རྐུན་པོ་ལ་སོགས་མི་ཁྱེར་ནོར་གྱི་མཆོག་ཀུན་ཏུ་རྨོངས་པའི་དགྲ་འཇོམས་མཚོན་ཆ་ཡིན། མི་ཤེས་པའི་རྨོངས་པ་འཇོམས་པའི་དེ་མཚོན་ཆ། དངོས་གནས་དེ་རེད། ང་ཚོ་ནམ་རྒྱུན་དགྲ་དེ་ལ་ཡང་མི་ཤེས་པའི་རྨོངས་པ་ཤེས་སྒྲིབ་དང་ཉོན་མོངས་པའི་དགྲ་ཟེར་གཉིས་བཞག་ཡོད་རེད། དེ་གཉིས་ཕར་འཇོམས་ཡ་དེ་ཨ་ནི་ཀུན་ཏུ་རྨོངས་པའི་དགྲ་འཇོམས་པར་བྱེད་པའི་ཐོས་པ་དེ་ཡིན་གསུངས་རེད། ཐོས་པ་བྱས་ནས་བསམ་པ། བསམ་པ་བྱས་ནས་སྒོམ་པ། དེ་ཡོང་དུས་ནི་དགྲ་འཇོམས་ཐུབ་ཡོད་རེད་དང་། ཀུན་ཏུ་རྨོངས་པའི་དགྲ་འཇོམས་མཚོན་ཆ་ཡིན་ཟེར། ཞེས་གསུངས་པ་དང་། ཨ་ནི་སྤྱིར་བཏང་ཁོ་ག་སོ་རེད། ཁང་པ་གཅིག་ནག་ཁུང་བྱས། ཐོག་ཁ་གང་ག་གཡོགས། ནག་ཁུང་ནང་ལོགས་ནག་ཁུང་ཡིན་ན། རེད་བ། ཇི་ལྟར་ཁྱིམ་ནི་ལེགས་གཡོགས་པས། མུན་པ་ཁེབས་པའི་ནང་ཞུགས་ན། མུན་ཁུང་ཡིན་གྱི་ནག་ཁུང་ཡིན་གྱི་ཅིག་ནང་འགྲོ་ན། སོ་སོ་ལ་མིག་ཡོད་ན་ཕ་གི་ནང་ག་གེ་མཐོང་ཡ་ཡོད་མ་རེད་བ། འོ་དེ་ནས་ཇི་ལྟར་ཁྱིམ་ནི་ལེགས་གཡོགས་པས། མུན་པ་ཁེབས་པའི་ནང་ཞུགས་ན། རེད་བ། གཟུགས་རྣམས་ཡོད་པར་གྱུར་ཀྱང་ནི། ཨ་ནི་མིག་མེད་བཞིན་དུ་མི་མཐོང་། སོ་སོ་མིག་ཡོད་རེད་དེ། ཕ་གི་གནས་ཚུལ་ཡོད་རེད་དེ་མཐོང་ཐུབ་ཡ་ཡོད་མ་རེད་གསུངས་ར། འོ། དེ་སོང་ཙང་ག་རེ་གསུངས་རེད། ཐོས་པ་དེ་གཏི་མུག་གི་མུན་པ་སེལ་བའི་སྒྲོན་མ་ལྟ་བུ་སོང་ཙང་། ཨ་ནི་ཐོས་པའི་སྒྲོན་མེ་ཅིག་ཡོད་པ་ཡིན་ན་ནི་ཁང་པ་ནང་ཕྱིན་ན་ཡང་ཁོ་ཚང་མ་གསལ་པོ་བྱས་གནས་ཚུལ་ག་རེ་ཡིན་ན་དེ་མཐོང་ཐུབ་ཡོད་ར། མུན་པ་ཁེབས་པའི་ནང་ཞུགས་ན། ཇི་ལྟར། ག་ཟེར། མུན་པ་ཁེབས་པའི་ནང་ཞུགས་ན། གཟུགས་རྣམས་ཡོད་པར་གྱུར་ཀྱང་ནི། མིག་ལྡན་བཞིན་དུ་མི་མཐོང་ངོ་། དེ་བཞིན་དགེ་དང་སྡིག་པའི་ཆོས། མ་ཐོས་བར་དུ་ཤེས་མི་འགྱུར་ཟེར། ད་གང་ལྟར་ཐོས་པ་དེ་ཐོས་པ་བྱས། དེ་ནས་བསམ་པ་བྱས། དེ་ནས་སྒོམ་པ་བྱས། དེ་བླང་དོར་གནས་ཤེས་པ་ལ་གལ་ཆེ་ཤོས་ཡིན་ཟེར་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་འདུག་བ། འོ་དེ་གཞི་བཞག་བྱས་ཡ་དེ་འདྲའི་གསུངས་བཞག་ཟེར་རེ་ཞིག་མ་གཏོགས་རང་ཉིད་རང་སྡུག་བྱས་ནས་ཞེ་དྲག་ཞུ་ཡ་གི་ཡོད་མ་རེད། འོ་དེ་འདུག་ག་ཞུ་རེད། དེ་ནས་ཐོས་པ་བྱས་ར། ད་འདི་བྱས་ལ་ཡང་དང་པོ་འོ་འདི་ཅིག་ཞུ་ན་བསམ་བྱུང་། འོ་འདི་ག་ད་འདི་ཅིག་བཏོན་ནས་མ་གཏོགས་ནམ་ཟ་ཆེ་ཆེ་འགྲོ་ཡོད། འོ་འདི་ནས་མེད་འགྲོ། འདི་ཡིན་ས་མ་རེད། འོ་འདི་རེད། འདི་རེད། ད་འདི་རེད། འོ་ད་དང་པོ་དེ་ལ་ཡང་ག་སོགས་རེད། ཆོས་སྤྱོད་དེ་འགྲིག་ཚར་བྱས། ད་ལེགས་སོ། འོ་རེད། ད་དེ་ད་གི་དེ་བྱས་ཤག་དེ་རིང་དེ་དགེ་འདུན་པ་ཚང་མ་དང་མཇལ། སོ་སོ་ཅིག་དེ་མཇལ་འཕྲད་གོ་སྐབས་ཐོབ་ད་ལ་ཡང་དེ་དགའ་པོ་བྱུང་། ཚང་མར་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་ཅི་ལས་ཤག་འོ་ནི་ག་སོགས་རེད། ད་དེ་འགྲིག་པ་བྱས། ད་དེ་ནས་བོད་དུ་སློབ་སྦྱོང་བྱེད་སྟངས་སྐོར་བཤད་ནས་བོད་པའི་སེང་གེ་རེ་ཁ་ཤས་གསུངས་སོང་། ད་དེ་སོ་སོའི་ཉམས་མྱོང་ཆུང་ཆུང་ཐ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 ུང་ཁ་ཤས་ཞུས་བཞག་ན་འགྲིག་རེད་བསམ་གྱི་འདུག་ཨ། འོ་དེ་བོད་ལ་ཡ་དཔེ་ཆ་ལྟ་མཁན་ཚོ་དེང་སང་འདུག་ནང་བཞིན་གྱི་མཐུན་རྐྱེན་འཛོམས་པོ་མ་རེད། དེ་མཐུན་རྐྱེན་གྲྭ་ས་དེ་གའི་ཚོ་མཐུན་རྐྱེན་དཀོན་པོ་རེད་ཤག་འོ་རེད། དེ་ཡིན་ན་སློབ་སྦྱོང་བྱེད་མཁན་དེ་དཔེ་སྡུག་རུས་ཚ་པོ། དཀའ་ལས་རྒྱབ་ཐུབ་མཁན། འཚོ་བ་དེ་ཚོ་ཞེ་དྲག་གི་གྲ་རྒྱས་པོ་མེད་ན་ཡང་ཡོད་པ་དེ་སྤུས་དག་པོ་རེད། ཤུགས་ཆེན་པོ་ཞིག་མེད་འགྲོ། དཀའ་ལས་རྒྱབ་ནས་རྒྱབ་ཐུབ་མཁན་རེད། དེ་འདྲ་ཞིག་ཡོད་རེད། འོ་དེ་ཡིན་དུས་འདི་དཔེ་ཆ་ལྟ་དུས་ཡིན་ན་ཁོ། ད་འདི་ནམ་རྒྱུན་ཆོས་ར་རྩོད་པ་རྩོད་ཡ་རེད། འོ་དང་པོ་དགེ་རྒན་བསྟེན་ཚུལ་ནས་དེ་ཞུས་ན་མི་འདུག་དགེ་རྒན་བསྟེན་ཚུལ་ནས་སོ་སོ་སོའི་དགེ་རྒན་བཙལ་བྱས། དེང་སང་ད་ལྟ་འདི་ཕྱག་ལས་དེ་གནས་བསྡད་ཡོད་ར། སོ་སོ་སོའི་དགེ་རྒན་བསྟེན་བྱས་ནི་ཕར་འགྲོ་ཡ་བྱས། ནི་དགེ་རྒན་བསྟེན་ཚུལ་དེ་ཡག་པོ་ཞེ་པོ་ཅིག་ཡོང་གི་འདུག་བཤེས་གཉེན་བསྟེན་ཚུལ་དེ། དེང་སང་འདུག་པ་ཡིན་ན་སློབ་གྲྭ་ཁག་ཏུ་འདུག་པ་ཡིན་ན་དགེ་རྒན་ལ་ཕོགས་རེ་ཅིག་ཡོད་རེད་ཟེར་དུས་ནི་དགེ་རྒན་དེ་གི་སློབ་ཡ་དེ་ལས་འགན་ཡིན་པའི་བཟོ་འདྲ་བྱས། སློབ་ཕྲུག་ཕར་ངོ་རྒོལ་བྱེད་ཡ་དེ་དེ་འདྲ་བཟོ་འདྲ་ཡོང་གི་འདུག་དེའི་དུས་དེ་ང་ཚོ་གྲྭ་ས་ལ་ད་ལྟ་གནས་ཡོད་རེད། ད་ག་ནང་བཞིན་གནས་ན་དཔེ་ཡག་པོ་ཡིན་ས་རེད་བསམ་གྱི་ཡོད། མཐོང་ཡོང་གི་འདུག་དགེ་རྒན་གྱིས་མར་དཔེ་རྒྱུས་མེད་པ་བྱས་ཚང་མ་དཔེ་དེ་ག་འདྲས་ཤེས་ན་བསམ། དགེ་ཕྲུག་དེ་ཡག་པོ་ཞིག་ཆགས་ན་བསམ་ས་ཞིག་ཡོད་ར་གང་ག་དེ་ཚང་མ་ཡོང་གི་མི་འདུག་ང་རང་ཚོ་བོད་ཀྱི་ཆོས་བཤད་ཚུལ་དེ་ལ་དེ་འདྲ་ཞིག་འདུག་མ་གཏོགས་རྒྱ་གར་ང་ཚོ་བོད་པ་དེ་བྱེད་དུས་ཡོང་གི། ཕྱི་རྒྱལ་དུ་ཚོ་ཐུག་ཆོས་ཉན་ག་ཡོང་དུས། པཎ་ཌི་ཏ་ཚོ་ང་ཚོའི་རོགས་པ་ཚོ་གི་སྙིང་ཐག་པ་ནས་ཁོ་ཡག་པོ་ཞིག་བཤད་ཀྱི་འདུག་བ། བསླབ་བྱ་མི་དགོས་ཤེས། ཨོ། གང་ག་ཉན་ག་དེ་ཚོ་གང་ག་བསླབ་རྒྱུ་ཡོད་མ་རེད་ད། གང་ག་བསླབ་ན་ནི་ང་ཚོ་སོ་སོ་གལ་ཆེན་པོ་མེད་པ་ཆགས་ཀྱི་རེད། ཁོ་ཚོས་གང་ག་ཤེས་ཚར་ན་ང་ཚོ་ལ་མ་གཏོགས་ཟེར་གི་ར་གལ་ཆེན་པོ་མེད་པ་ཆགས་ཀྱི་རེད་ཟེར་གི་འདུག་སྤྱིར་བཏང་ནས་རབ་སུ་རབ་སུ་ལབ་རེད་ཟེར། ད་ཁོ་ཆོས་དེ་དཔེ་རྒྱུད་འདུག་ག་དེ་འདྲས་རེད། ད་ང་ཚོ་བོད་པ་དེ་ཅི་ཡང་ཡོད་མ་རེད། ཁོ་ཤེས་ན་བསམ་སོ་སོ་ཅིག་བཤད་ར་ག་རེ་ཡོད་ན་དེ་བཤད་བསམ་ཚར་འདུག་ག་དེའི་ཆ་ནས་དགེ་རྒན་མཁས་གྲུབ་འབྲེལ་བ་དེ་དཔེ་ཡག་པོ་ཡོང་གི་འདུག་དེ་འདྲས་ཅིག་རེད། ནི་ཕྱིས་སུ་ཡང་དཔེ་ཆ་ཡག་ག་ཅན་སླེབས་སོང་ན་དང་པོ་དགེ་རྒན་གཅིག་དེ་ནི་ཡང་གང་ག་མཁས་པ་ཚང་མའི་སར་འགྲོ་གི་ཡོད། ང་ཚོའི་སྐབས་ལ་ཡང་རྒན་པད་མ་རྒྱལ་མཚན་དང་རྒན་ཤར་ཁོག་མཁན་རིན་པོ་ཆེ་རེད་བ། ཨ་ནི་རྒན་ཚུ་ཁང་བླ་མ་རིན་པོ་ཆེ། ཨོ་དེ་ནི་སྤྲེའུ་རྒན་དེ་ག་ཟེར་རེད། དེ་རྒན་བསོད་ནམས་མགོན་པོ་མཆོག་དང་། ཨོ་ཨ་ནི་ད་དེའི་རྗེས་ལ་རྒན་མི་ཉག་བློ་བཟང་ཁ་ཤས་ཡོད་རེད། དེ་ཚོ་ཚང་མའི་སར་འགྲོ་གི་ཡོད། ནི་འཛིན་གྲྭའི་དཔེ་ཁྲིད་ཅིག་ཞུ་གི་རེད། དེ་ཞུ་དུས་ཡང་བླ་མ་ད་ལྟ་ང་ཚོའི་འཛིན་གྲྭ་གཅིག་པ་དེ་ཉག་རི་མཁན་སྤྲུལ་ཡིན། ཨ་མི་རི་ཀ་གཞུང་གི་ད་དགོངས་པ་རྫོགས་ཚར་སོང་ཨ། ཁོང་གིས་ཡང་རྒན་པད་མ་རྒྱལ་མཚན་དང་ཁོང་ཚོ་དཔེ་ཁྲིད་ལ་ཞུ་གི་རེད། ཁོ་རང་ནང་ལ་ཤག་ལ་ཡ། དེ་དུས་ཡང་འཛིན་གྲྭ་གཅིག་པ་ཚོ་སྐད་བཏང་གི་རེད། དེ་སྐད་བཏང་དཔེ་ཁྲིད་མཉམ་དུ་བསྡད། ཉག་རི་ཁམས་ཚན་ལ་ཚོམས་ཆེན་མང་པོ་ཚོགས་ཡ་ཡོད་རེད། ཚོམས་ཆེན་ཇ་དེ་ཁོ་ཚོས་ཀྱི་སྐྱེལ་ག་ཡོང་གི་འདུག་ཨ། ཇ་དེ་བསགས་བཞག་རེད། ཇ་གསར་པ་དེ་གས་མ་རེད་དེ། སྡོང་པོ་རེ་ཤེལ་ལོག་རེ་རྒྱབ་ཅིག་སྤྲད་གི་རེད། འོ་དེ་ཇ་རེ་སྤྲད་གི་རེད། དེ་བྱས་པས་དེ་དུས་འཚོ་བ་དཀོན་པོ་སོང་ཙང་ཡིན་གྱི་རེད། དཔེ་ཤིང་བུ་དང་དཀའ་བོ་ཡོང་གི་བ། འོ་དེ་འདྲས་བྱས་དཔེ་ཁྲིད་བྱས་ཡོད་རེད། ཡང་མཚམས་མཚམས་ལ་ཡང་ལབ་ལོག་གཏོང་ཡ་བྱས་བྱས་འཛིན་གྲྭ་ཐོབ་ཡས་དང་དེ་འདྲས་ཡིན་ན་ཡང་དཔེ་ཁྲིད་ཞུ་གི་འདུག་དཔེ་ཁྲིད་ཞུས་བྱས་རྟགས་གསལ་ག་རེ་བཏང་དགོས་མ་དགོས་སྐད་ཅིག་ཞུས། གསང་བ་འདྲ་པོ་ཞེ་དྲག་བྱས། དེ་ནས་ཡང་ཡི་གེ་རང་སྦྱོང་བཟོ་བར་བས་དེ་འདྲས་བྱས་ནས་བྲག་ཕུག་ནང་ལ་འགྲོ་གི་ཡོད། མཚམས་མཚམས་ང་ཚོ་བྲག་ཕུག་ནང་ལ་ཕྱིན། རྟགས་གསལ་བཏང་ལན་རྒྱབ། དེ་འདྲས་ཟེར་ནས་ག་རེ་ཟེར་གི་མ། དེ་འདྲས་ཟེར་རྟགས་གསལ་ག་རེ་བཏང་གི་མ་ཟེར། དེ་འདྲས་ལབ་ལོག་བྱས་ལོག་ཟེར་དེ་དཔེ་ཡག་པོ་འདུག་འོ་དེ་བྱས་དེ་ནས་ཞོགས་ཆོས་དེ་འདྲ་རེད་ཤག་ཞོགས་ཆོས་དེ་ལ་ཞེ་དྲག་ཚོགས་ཡ་ཟེར་བ་མ་རེད། ཉིན་གུང་དེ་ལ་ཞེ་དྲག་ཚོགས། དགོང་དག་སྐུ་རིམ་བྱེད་ཀྱི་རྩོད་པ་དེ་དཔེ་ཡག་པོ་ཡོད། ག་ཚོད་བསྡད་བསྡད་རེད་བ། ད་དེ་དེང་སང་བྱས་ན་ཡིད་ཆེས་ཡོད་མེད་མི་ཤེས། རྩོད་པ་རྩོད་བྱས་བསྡད་ནས་ཞོགས་ཀས་ནམ་ལངས་ནས་ཡིན་ནའི་མང་ཆེ་ཆུ་སྐད་རྒྱག་གི་རེད། ཆུ་སྐད་ཟེར་ཤེས་པ་རེད། སྐད་རྒྱག་རོགས། དེང་སང་རྒྱག་ཡོད་ཀྱི་རེད་ཅེས་ད་སྤུ་གུ་ཅིག་སྐད་རྒྱག་ར། ཆུ་སྐད་ཉིས་བརྩེགས་རྒྱབ་ཟེར་ར། ད་ཀུན་ཡོད་ལེན་ཡ་ཡིན་ན་ཆུ་སྐད་ཉིས་བརྩེགས་རྒྱག་གི་རེད། དེ་མེད་ན་ཆུ་སྐད་གཅིག་རྒྱབ་བྱས། ཆུ་སྐད་རྒྱབ་པ་མང་པོ་ཡོང་གི་ཡོད། གཞན་དག་ལ་ཡོང་གི་ཡོད་ར། ང་རང་ཚོ་ལ་ཡོང་གི་ཡོད། རྟགས་གསལ་བཏང་འཛིན་གྲྭ་གཅིག་པ་རྟགས་གསལ་རེ་བཏང་མགོ་འཁོར་མཉམ་དུ་དེ་དེ་བྱེད་དུས། འོ་དེ་འདྲས་བྱས་ནས་ག་སོགས་རེད། རྩོད་པ་དེ་དཔེ་ཡག་པོ་ཡོད། རྩོད་པ་རྩོད་དུས་དེ་དང་པོ་ད་ཁ་དོག་དཀར་དམར་དང་ཅི་བྱས་ཟེར་དུས་ཚིག་འདྲ་པོ་བསླབ་དགོས་རེད་བ། ཁྱབ་མཐའ་ཤེས་ཡ་དོན་དག་ལ་ཚིག་འདྲ་པོ་དེ་འདྲས་བཏང་གོ་དོན་མི་འདྲ་བ་དེ་འདྲས་བཏང་དགོས་རེད་བ། ཡིན་ན་ཡར་ཡར་སླེབས་དུས་དེ་ལྟ་ཤེས་གནང་གི་དེ་ཁ་ཤས་དེ་འདྲས་ཡོང་གི་འདུག་བ། འདི་ཡག་པོ་ཞིག་འགྲོ་མི་འདུག་ཡར་རྒྱས་འགྲོ་མི་འདུག་ཡར་སླེབས་ནས་དངོས་གནས་སོ་སོས་བསམ་བློ་བཏང་སོ་སོས་ལན་བརྒྱབ། དེ་ལ་ཕར་དེ་ནས་རྟགས་གསལ་བཏང་གིན་བཏང་ན་དེ་རིགས་ལམ་ཡག་པོ་འཕེལ་གི་འདུག་བ། ཕར་ཕྱོགས་དེ་གིས་ལན་ཡག་པོ་བརྒྱབ། མཚམས་མཚམས་ལ་ལན་མི་འདྲ་བ་ནམ་རྒྱུན་དང་མི་མཐུན་པ་རེ་དེ་འདྲ་བརྒྱབ། ཨ་ནི་རྟགས་གསལ་བཏང་གིན་རྟགས་གསལ་ག་རེ་བཏང་ཡིན་འདུག་བལྟས་ཤིག་དེ་བྱས་ནས་དཔེ་ག་རེ་ཟེར་དགོས་རེད། རྟགས་གསལ་ཡག་པོ་བཏང་ཡ་ཡོད་པ་འདྲ་ཚོར་བ་མི་འདྲ་ཡོང་གི་ཡོད་བ། ང་ཚོ་འཛིན་གྲྭ་གཅིག་པོ་དེ་དཔེ་ཆ་ཡག་ཤོས་དེ་མི་ཉག་ཨ་མི་ཟེར་སྐྱོར་དཔོན་ཡིན། འཛིན་གྲྭ་སྐྱོར་དཔོན་ཡིན། ཁོང་ཡིན། ཁོ་དཔེ་ཆ་ཞེ་དྲག་ཡག་པོ་རེད། ཨ་ནི་དེ་དཔེ་ཆ་ང་ཚོ་སློབ་ཚན་ཁ་ཐུག་དེ་ལྟ་གི་རེད་མ་གཏོགས་རྟགས་མ་ལྟ་གི་མ་རེད། ཁོ་རྟགས་མ་དེ་ཚོ་གང་ག་བལྟས་བྱས་ཨ་ནི་ང་ཚོ་སྐད་ཆ་ནག་པོ་བཟོ་ཡ་དོན་དག་ལ་ཡ་རྟགས་མ་དེ་ཚོ་གང་ག་དེ་བྱེད་གི་རེད། རྟགས་གསལ་བཏང་དུས་ཡིན་ན་འདྲ་ལན་རྒྱག་དུས་ཡིན་ན་དེ་བྱེད་གི་རེད། དཔེ་ཆ་ཡག་པོ་ཞིག་ཡོད། ཨ་ནི་མཚམས་མཚམས་ལ་ཡང་རྟགས་གསལ་བཏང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 ་པ་རུ་ཅིག་ཡང་ཡ་མེད་ཏོག་ཙམ་རྒྱག་གི་རེད། ཡ་མེད་ཟེར་ར། ཨ་ནི་ཡ་མེད་ཟེར་རྒྱག་དུས་ཉི་མ་གཅིག་ང་ཚོས་དེ་འདྲ་བྱས་ཡིན་པ། རྟགས་གསལ་བཏང་ནས་རྟགས་གསལ་དཔེ་ཡག་པོ་བཏང་ཐུབ་སོང་ཨ། བས་ཁོ་རྩ་བའི་དམ་བཅའ་ཤོར་རེད་དེ་ཁོ་རང་གིས་ཧ་གོ་གི་གང་གིས་ཧ་གོ་བའི་ཚོར་བ་ཡོད་རེད། ད་ཡིན་ན་དེ་ལ་ཨུ་ཚུགས་རབ་རྒྱབ་བྱས་ད་ལྟ་ཆ་ནས་བཤགས་པ་དང་ཅི་དེ་ཨུ་ཚུགས་བརྒྱབ་ནས་ཚ་དེ་མ་ཕོག་ཡ་དོན་དག་ཨུ་ཚུགས་བརྒྱབ་བསྡད་ཀྱི་འདུག་དེ་ནས་ད་ཁོས་དེ་འདྲའི་ཆ་ཁ་ཤས་བྱེད་ཀྱི་རེད། དེ་མ་རེད། ཉི་མ་གཅིག་ངས་ལ་ད་མ་རེད་ང་ཚོ་ལོག་འགྲོ་ཟེར། ཁོ་རང་དོག་ལ་ཐུག་ཚར་ཤག་ད་ལབ་ཡ་གི་ཡོད་མ་རེད། དོག་ལ་ཐུག་ཚར་ཤག་ཨ་ནི་ལོག་འགྲོ་ཡིན་པ། ཁོ་རང་གཅིག་པུ་ཡི་གེ་བལྟས་ཏེ་ད་མ་རུང་འདྲ་ཅིག་དེ་རེད་པ། དེ་ཡིན་ན་ཡ་མཚན་ཚན་བྱས། ད་སང་ཉིན་དེ་ཁོས་ད་ཁྱོད་ཚོ་སྐུ་ཞིག་དེ་འདྲ་ཞིག་ལོག་མ་འགྲོ་ཨ་ཟེར། དེ་དཔེ་ངོ་ཚ་བ་ཚ་པོ་ཞེ་པོ་ཅིག་འདུག་ཟེར་གི་འདུག་འོ་དེ་འདྲའི་བཟོ་འདྲ་ཅིག་སྐབས་སྐབས་དེ་བྱས། རྟགས་གསལ་བཏང་བྱས་དཔེ་ཡག་པོ་ཞེ་པོ་ཅིག་ཡོད། ད་རྟགས་གསལ་བཏང་སྟེ་ནམ་རྒྱུན་གོམས་འདྲིས་ཆེ་ཐག་རེ་ཆོད་ནས་དེ་འདྲས་བྱས་དང་གཅིག་བྱས་སྦག་སྦག་དང་དེ་འདྲས་བྱས་ན་སྐད་ཡོད་མ་རེད། རྟགས་གསལ་ཡ་མཚན་ཚན་རེ་བྱས་བྱེད་ཀྱི་ཡོད་ར། དེ་ཡིན་དུས་རྟགས་གསལ་བཏང་སྟངས་དེ་དེང་སང་སྔོན་མ་ནང་བཞིན་རང་དེ་སྤྱི་ཚོགས་ནང་བྱས་ན་མེད་ན་ཡག་ག་རེད་མཐོང་གི་ཡོད། ག་རེ་ཟེར་རྟགས་གསལ་འདི་ལག་པ་ལ་ཤུགས་ཆེན་པོ་རྒྱབ་གདོང་ཡང་དམར་པོ་ར་ཅིག་བསྟན་བྱེད་དུས་ཁོང་ཁྲོ་ཟ་ཞེས་བསམ་གྱི་འདུག་མི་གཞན་དག་གིས། དེ་ནི་དཔེ་ལག་པ་དང་ཤུགས་ཆེན་པོ་བྱས་ནས་དཔེ་ཤེས་བྱས་ཤ་ཤེད་བཏང་གི་ཡོད་པའི་བཟོ་འདྲ་ཤེས་བྱས་དེ་བྱེད་དུས། ནི་མི་གང་ག་དེང་སང་ཡར་ལངས་ནས་དཔེ་དེབ་ཅིག་ལ་བཏང་ཡ་རེད་འདུག་བ། དེའི་ལུགས་སྲོལ་མེད། གཅིག་གིས་བཏང་གཅིག་དེ་གིས་ཡར་བཏང་ནས་རིག་པ་གཞན་དག་དྲན་སོང་གཞན་དག་དེ་གིས་ཡར་ལངས་གཉིས་གསུམ་ཙམ་ཡར་ལངས་བཏང་སྲིད་ད་གང་ག་གཅིག་ཡིན་པ་ད་ཡ་ཅིག་དེ་བྱས་ནས་ད་ག་ཞིག་གི་མེད་འགྲོ་རེ་རེ་རེ་ལངས་ནས་རྟགས་གསལ་བཏང་ཡ་མེད་པའི་དེ་རེད་ད་གང་ཞིག་དེ་ཡག་པོ་ཞིག་གས་མཐོང་གི་མེད། དེ་འདྲ་མེད་ཞིག་རྟགས་གསལ་བཏང་གི་ཡོད་བ། རྟགས་གསལ་བཏང་སྟངས་ཡིན་ན། འོ་དེ་ཡིན་དུས་ག་རེ་ཟེར་དགོས་རེད། རྟགས་གསལ་བཏང་སྟངས་དེ་ཚོ་དེ་བྱས་བྱས་ལན་རྒྱག་སྟངས་དེ་ཡར་ཡར་སླེབས་དུས་ཙང་སོ་སོ་རང་གིས་བསམ་བློ་བཏང་བྱས་ལན་རྒྱབ། མཚམས་མཚམས་ལ་མི་འདྲ་མི་འདྲ་ལན་རྒྱབ་བྱས་ན་ཨ་ནི་རྟགས་གསལ་བཏང་མཁན་ལ་རིག་པ་ཡག་པོ་ཐོན་ཡོང་གི་འདུག་མི་འདྲ་མི་འདྲ་ལབ་ན། ནམ་རྒྱུན་ཕྱག་ཆེན་འོ་བཏང་བྱས་ན་ཕྱག་ཆེན་འོ་དེ་ལབ་ན་དེ་ལབ་དགོས་རེད། དེ་ལབ་ན་དེ་ལབ་དགོས་རེད་ཟེར། དེ་ཕྱག་ཆེན་བྱེད་པ་རེད། ཁོ་དེ་ཡར་རྒྱས་འགྲོ་ཡ་ག་གེ་ཡོད་མ་རེད། དེ་རང་ཁོས་བཏང་དེ་ར། མི་འདྲ་མི་འདྲ་རེ་ལན་རྒྱག་མཁན་ཡིན་ན་གོ་བ་མི་འདྲ་མི་འདྲ་བླངས། རྟགས་གསལ་བཏང་མཁན་ཡིན་ན་དེ་ལ་བརྟེན་ནས་ནི་རིག་པ་བཏང་ཡ་དེ་མང་པོ་དྲན་གྱི་ཡོང་གི་འདུག་ཨ་དེ་རྟགས་གསལ་ཡག་པོ་བཏང་བསམ་ཙང་། རྟགས་གསལ་ཅི་བྱས་ད་ཁོ། ཁ་ཤས་དེ་ཚོས་རྟགས་གསལ་བྱས་ཡ་མེད་པ། ང་ཚོ་རྒན་བླ་མ་རིན་པོ་ཆེས་གསུང་གི་ཡོད། རྟགས་གསལ་བྱས་ཡ་ཡོད་དགོས་རེད། བཏང་ཡ་ཡོད་དགོས་རེད་ཟེར། དབུགས་མ་ཆད་བར་དུ་རྟགས་གསལ་བྱེད་ཀྱི་ཡོད་མ་རེད་ཟེར། རེད་རེད་བ་ཅིག་ལབ་བསྡད་ཀྱི་རེད་ཁོ། ཡག་པོ་ཅིག་ལབ་སོང་ན་དབང་འགྲིག་སོང་། ད་དེ་བཞག་བཞག་གི་ནི་གཞན་དག་འགྲོ་ནས་འགྲིག་ར། ཡ་མེད་ཀྱང་ད་ག་ཅིག་ལབ་བསྡད་ན་ཁོ་བྱས་ན་གི་ཡོད་མ་རེད། ཁོས་དེ་ག་འཇུག་མ་འཇུག་ཤེས་ཀྱི་རེད་དེ་ར། མོ་དེ་ཡིན་དུས་བྱས་ན་རེད། རྟགས་གསལ་བྱས་ཟེར་ན། དེ་བཞག་ཨང་ད་ཁྱེད་རང་དེ་འདྲའི་འགྲིག་མ་བྱེད། ད་ཁྱེད་རང་དེ་བཞག་བྱས། ད་ང་གཉིས་གཞན་དག་ཅིག་ཟེར་དུས་བཏང་ན་འགྲིག་གི་འདུག་ཨོ་དེ་འདྲ་རེད་རེད། རྟགས་གསལ་བཏང་སྟངས་ལ་དེ་བྱས་ཞེ་དྲག་ང་ཚོ་སྔས་མ་ཝཱ་ར་ཎ་སི་ལ་ཡ། སྔས་མའི་ལུགས་སྲོལ་བྱས་སྐུ་མདུན་ཕེབས་དུས་ཚོགས་ལངས་ལངས་དགོས་འདུག་ཨ་ནི་རྒན་གོ་མ་རྒན་དེ་ཡོད་རེད། གང་ལྟར་མིང་ཇི་འགྲོ་ཇི་འགྲོ་ཞིག་ཡོད་རེད། དེ་རྒན་ཚུལ་ཁྲིམས། དེ་ང་གཉིས་རྟགས་གསལ་བཏང་ཡར་ལངས་ཡིན་པ། ངས་རྟགས་གསལ་ར་བཏང་ཅི་བྱས་དེ་བྱས་ད་ལག་པ་ར་བརྡབ་བྱེད་རོགས་ཞེ་དྲག་ཤུགས་ཆེན་པོ་དེ་བྱེད་པ་མ་རེད། ལག་པ་ར་བརྡབ་བྱེད་དེ་བཏང་ར། དེ་ང་ཚོ་པཎྜི་ཏ་ཞིག་ཡོད། ཧིན་དུ་པཎྜི་ཏ་པུ་རོ་ཧི་ཏ་ཞིག་དེ་ཁོ་གི་བྱེ་མ་སྐུ་ཇི་ལྟར་དེ་འདྲས་མ་བྱེད་རོགས་ཞེས། འདི་ནང་པའི་ཆོས་དེ་ཞི་བདེའི་ཆོས་རེད་པ་ཟེར། ད་ཞི་བ་བྱེད་རོགས་ཞེས་ཟེར། ཁོ་ཧ་ལས་ཡིན་ས་རེད་པས། ལག་པ་ཅིག་ཤུགས་ཆེན་པོ་ཅིག་གཏོང་བ་མ་རེད་བསྟན་རྒྱུ་ར་ཞེ་དྲག་དེ་འདྲས་དེ་ག་བྱས་ཡོད་མ་རེད། ད་ཁོ་ཧ་ར་ལས་འདུག་པ། སྐུ་ཇི་དེ་འདྲས་མ་བྱེད་རོགས་ཞེས་ཀི་རི་པ་ཡི་གར་གྱི་ཟེར་འདུག་ཁོང་ཁྲོ་ཟ་གི་ཡོད་རེད་བསམ་གྱི་ཟེར། ནང་པའི་ཆོས་དེ་ཞི་བདེའི་ཆོས་རེད་ཟེར། དེ་ཚོ་ཟ་ཁོ་ཞི་བ་བྱེད་རོགས་ཟེར་གི་ཟེར། ཁོ་སྤྱི་བཏང་སྤྱི་ཚོགས་མཐོང་ཚུལ་དེ་ལ་ཡ། རྟགས་གསལ་བཏང་དུས་རྒྱལ་བ་གྲོགས་པོ་རོགས་བྱས། ཨ་ནི་གཅིག་གིས་གཅིག་གྲོགས་པོ་རོགས་བྱས་ཐོག་ནས་བཏང་ན་དཔེ་ཡག་པོ་འདུག་བ། གང་ཞིག་ཁ་རྡུང་བཏང་ཡ་སོར་ལན་རྒྱག་མཁན་གྱིས་ལན་གཏུག་བྱ་ཁ་རྡུང་བཏང་མཁན་སོར་བྱས་ན་དེ་ལྟ་སྐད་མི་འདུག་བ། རྟགས་གསལ་ཟེར་མ་རོགས་དེ་ཆགས་སྡང་ལངས་མཁན་སོར་བྱས་རེད་མ་གཏོགས་སྐད་མ་རོགས་ཟེར། དེ་འདྲ་མིན་པ་ཞིག་དགོས་དེ་དཔེ་གལ་ཆེན་པོ་ཡིན་ས་རེད། དེང་སང་སྤྱི་ཚོགས་ནང་ལ་དེ་ལས་ཀྱང་སྤྱི་བཏང་ནས་ཁོ་མ་རེད་པ་རེད་ཅེས་རོགས། ཨོ་དེ་ཡིན་དུས་ག་རེ་ཞུ་དགོས་རེད། རྟགས་གསལ་བཏང་སྟངས་ཡིན་ན། རྟགས་གསལ་དེ་ཡིན་གཅིག་མིན་གཅིག་ཕྱི་ལོགས་ཀྱི་མི་ལ་བཏང་དགོས་ཀྱི་མི་འདུག་སོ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 ་བསམ་བློ་མང་པོ་བཏང་ཡ་འདུག་བ། ཨོ་དེ་ག་རེ་དེ་གནད་འགག་ག་རེ་ལན་རྒྱབ་མཁན་སོ་སོས། དེ་ཡིན་གི་དོན་དག་དེ་རེད་བ། དེ་འདི་ཅི་ཅིག་རེད་བ། དེ་བྱས་ན་འགྲིག་མི་འདུག་སོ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 ་རྟགས་གསལ་བཏང་ཡ་ཡོད་ར། མང་ང་ཤེས་ཀྱི་རེད། མཚམས་མཚམས་ལ་རྨི་ལམ་ནང་ལ་རྟགས་གསལ་བཏང་ཡ་ཡོད་རེད་ད། རྟགས་གསལ་འདྲ་བཏང་བྱས་བློ་སྐྱེད་རག་ཡ་སོ་རེ་དེ་འདྲ་ཡོང་རྒྱུ་ཡོད་རེད། བྱས་ཙང་རྟགས་གསལ་བཏང་སོ་ཡིན་གཅིག་མིན་གཅིག་མི་ལ་བཏང་དགོས་ཀྱི་རེད་མི་འདུག་ལན་བརྒྱབ་ན་སོ་སོས་ལན་དེ་འདྲ་བྱས་དེ་ལ་རིག་པ་ག་རེ་འདུག་བསམ་ཙང་དེ་འདྲ་བྱས་ན་སོ་སོས་སོ་སོ་དེ་བྱས་ན་རིག་པ་ཡར་འཕེལ་ཡ་ད་དེ་འདུག་བ། ཁ་ཐུག་དེ་རྟགས་གསལ་བཏང་ཁོ་བ་ཁག་པོ་ར་ཅིག་བཟོ་དུས་དེ་རྫོགས་སོང་བསམ་པས་ན་ཞེ་དྲག་ཆོག་ས་གལ་མི་འདུག་སོ་སོའི་རིག་པ་ཡར་འཕེལ་ཡ་ཕར་ཕྱོགས་རིག་པ་འཕེལ་ཡ་གཉིས་ཀ་གཅིག་གཅིག་མཐུན་པའི་གྲོགས་ལ་ཡར་འགྲོ་ཡ་ཞིག་དགོས་རེད་མ་གཏོགས་གཅིག་ཕར་ཕྱོགས་དེ་ཁ་ཤས་དེ་འདྲས་མི་འདུག་ནག་ཁུང་བཟོས་གང་གནང་གནང་རབས་བྱས་བྱས། དེ་ཏོག་ཙམ་ཞིག་ར་གང་ག་མཐོང་ན་པའི་རྟགས་གསལ་ཆེ་ཡང་བསམ་གི་འདུག་བ། ཤེས་དངོས་གནས་བྱས་ནས་གསལ་པོ་བཟོས། གསལ་པོ་བཟོ་ཡས་དེ་ལས་ནི་ཁོ་ལན་ཡག་པོ་རྒྱག་རྒྱུ་འདུག་ན་རྒྱག་རྒྱུ་ཡོད་དེ་ལྟ་དགོས་ར། ནག་ཁུང་རེ་བཟོས་དཀའ་ལས་ཁག་ཅིག་དེ་འདྲ་བྱས་བྱས་ཡོད་རེད། འོ་དེ་སོང་ཙང་ག་རེ་ཞུ་དགོས་རེད། ཨོ་དེ་རེད། དེ་ནས་དཔེ་ཆ་ལྟ་དུས་ཡིན་ན། གྲྭ་སར་དེ་དུས་དེ་ཡོང་། བྲག་ཕུག་འབྲས་སྤུངས་དགེ་འཕེལ་རི་ཟེར་དེ་ལ་བྲག་ཕུག་མང་པོ་ཡོད་རེད། ནས་ཆོས་མཚམས་སྐབས་ལ་ཡང་བྲག་ཕུག་ནང་ལ་དཔེ་ཆ་གཟིམ་ཁང་འགྲོ་གི་ཡོད། མི་གཉིས་གསུམ་མཉམ་དུ་བཞི་ལྔ་མཉམ་དུ་ཕྱིན། ནས་ཁ་ལག་མཉམ་དུ་ཟོས། ནས་དེ་བྱས་ནས་ཞོགས་ཀས་སྔ་པོ་ནས་ཡར་ལངས། སྔ་པོ་ནས་ཡར་ལངས་དུས་ནག་ཁུང་རེད་པ། ནས་མཐོང་གི་མ་རེད་པ། བྲག་ཕུག་ནང་རེད། སྤྱིར་བཏང་ནས་དཔེ་ཆ་དེ་ཡོད་མ་རེད་དོ། ཨ་ནི་སྤོས་སྤར། སྤོས་སྤར། སྤོས་དེ་དང་ཕུ་རྒྱབ། ཕྱོགས་ཆོས་དེ་ཆས་ཁྱབ་པ་ཡིན་ཟེར་གྱི་ནི། ཕྱོགས་ཆོས་དེ་ཆས་ཁྱབ་པ་ཡིན་ཟེར་དེ་ནི། ཕྱོགས་ཆོས་དེ་ཆས་ཁྱབ་པ་ཡིན། ཕྱོགས་ཆོས་དེ་ཆས། དེ་ཤེས་དེ་ཡིན་ཏེ་ཕྱོགས་ཆོས་དེ་ཆས་ཁྱབ་པ་ཡིན། གཏན་ཚིགས་དེ་ནི་རྣམ་གསུམ་ཉིད་ཟེར། དེ་འདྲས་དེ་འདྲས་ཟེར་ནམ་གསལ་གསལ་བར་དུ། ནམ་གསལ་ཚར་སོང་ན་ཁོ་ད་གོ་གི་ཡོད་མ་རེད། དེ་ནས་ཉི་མའི་གུང་ལ་དཔེ་ཆ་ཟིན་བྱས་ནས་དགོང་དག་ཡང་རྡོ་ཕ་བོང་འདི་འདྲའི་ཁར་བསྡད་ནས་སྐྱོར་སྦྱང་བྱེད་ཀྱི་རེད། ཟིན་ཚར་རེད་དེ་ཡང་ཡང་ཡང་ནང་དུ་སྐྱོར་གྱི་རེད། ཟིན་ཚར་རེད་དེ་དགོང་དག་ཡག་པོ་འགྲོ་གི་འདུག་ན་ཞོགས་ཀས་འགྲོ་བ་དེ་ཐག་ཆོད་ས་རེད། ཞོགས་ཀས་ཡག་པོ་འགྲོ་ན་ཡང་དགོང་དག་འགྲོ་ཡའི་ངེས་པ་ཡོད་མ་རེད། ཁོ་ཞོགས་ཀས་རིག་པ་གསལ་རུ་བྱུང་གི་འདུག་འོ་དེ་འདྲས་བྱས་དཔེ་ཆ་ཟིན། ཨ་ནི་ཐུག་པ་བག་ཐུག་ར་ཁོས་ར་ཤིང་ལོག་ཞིག་ཉི་མ་གཅིག་ཏོག་ཙམ་གུ་ཡངས་པོ་ཞིག་བཞག་གི་ར། འོ་དེ་བཞག་དུས་ཤིང་ལོག་ཡིན་ན་ཟེར་གི། སྔ་མའི་ལུགས་སྲོལ་བྱས་ན་མེ་བཏང་ཡ་ཤིང་འདྲ་ཞིག་ལོགས་ཀ་འགྲོ་ནས་གུང་སེང་བཞག་གི་མེད་འགྲོ། ཤིང་ལོག་རེད་ཟེར་གི་རེད། འོ་དེ་ཉིན་མོ་དེ་དེ་ནས་ཁྲོམ་ལ་དགོན་པའི་ཁྲོམ་ལ་མར་ཕྱིན། ཟབ་ཚིག་རབ་དེ་འདྲ་ཉོས། ཚལ་རབ་དེ་འདྲ་ཉོས། ཨ་ནི་ཅིག་ཤ་རབ་དེ་འདྲ་ཉོས། ཏོག་ཙམ་ཉོས། ཐུག་པ་བག་ཐུག་ར་ཁོས་བཤད་ཡོད་རེད། དེ་བས་ཐུག་པ་བག་ཐུག་ཕན་ཐག་ར་ཆོད་ནས་གཉིད་དཔེ་ཁུག་གི་རེད། དེ་ཉིན་མོ་དེ་ལ་ཡ། འོ་དེ་འདྲ་རེད་བཤད། མེ་ཤིང་འདི་ཚོ་ག་ག་དེ་ནས་རིའི་མགོ་ནས་ཕར་ཚུར་རག་འགྲོ་གི་རེད། འོ་དེ་ཅིག་ཞུས་ནས་འགྲིག་ང་ཚོ་པད་མའི་རི་གདོང་ཟེར་ཞིག་དེ་དཔེ་མཚམས་བསྡད་པ་ང་ཚོ། ང་དང་ཡེ་ཤེས་ཤེས་རབ་ཟེར་མཁན་ཞིག་ལྷོ་བ་ཡེ་ཤེས་ཤེས་རབ་ཟེར། ཁོ་དཔེ་རི་མོ་ཡག་པོ་ཡོད། དེ་སྤུ་གུ་ཆུང་ཆུང་རབ་རེད། སྐད་ཚ་པོ་ཡོད་ས་རེད་དེ་དུས། དཔེ་ཆ་འདི་སྐྱོར་བྱས་མཚན་མཚན་གང་སྐྱོར་བསྡད་ཡིན་པ། དེ་དེ་ཁྲིད་དེ་ལྟད་མོ་ལྷ་འཕེན་མཁན་གྱི་གྲོང་པ་ཞིག་ཡོད་རེད། ལྟད་མོ་དང་དཔའ་བོ་ལྷ་འཕེན་གྱི་ར། དེའི་གྲོང་པ་དེ་པཱ་ལགས་དེ་གི་སྒོ་ཡིན་ས་ར། ཨོ་ཞོགས་ཀས་སྔ་མོ་ནས་ང་གཉིས་ཨ་ཕོ་ནང་ཁུལ་མཚན་མཚན་གང་དཔེ་ཆ་ཡག་པོ་ཞེ་པོ་སྐྱོར་སོང་ཟེར། ཨ་ནི་མི་ཕར་ཡོང་དགོས་ཡོད་ཟེར་ཕར་ཁྲིད་སོང་ཨ། ཞོགས་ཇ་རེ་ཞིག་བླུགས། ཨ་ནི་ཅིག་རྩམ་པ་རབ་ག་ཅིག་སྤྲད་བྱས། མར་རབ་དེ་འདྲའི་ཏོག་ཙམ་སྤྲད་བྱས་དེ་བྱས་སོང་ཨ། འོ་དེའི་སོ་རབ་བྱས། མཚན་མཚན་གང་དཔེ་ཆ་སྐྱོར་གི་རེད། དེ་ནས་མར་འགྲོ་ནས་ཡང་ཁམས་ཚན་ལ་མར་ཕྱིན་ནས། མེ་ཕོར་རེ་བྱས་ཇ་དང་རེ་བཞག་ཡང་དཔེ་ཆ་སྐྱོར་གི་རེད། མཚན་དཔེ་བྱེད་གི་རེད། མཚན་དཔེ་བྱེད་དུས་ནི་མི་ཚོ་ཉན་གི་རེད། འོ་ཁོ་ཕ་གིར་ཕྱིན་ནས་དཔེ་ཆ་ཡག་པོ་ཟིན་བཞག་བསམ་ཙང་ཁ་ཤས་ཡག་པོ་ཟིན་མི་འདུག་བསམ་ཙང་ཧ་གོ་ཡ་ཡོད་པ་རེད་ཅེས་པ་རེད། འོ་ད་དེ་འདྲའི་རེ་ཅིག་རེད། འོ་དཔེ་ཆ་ལྟ་སྟངས་དེ་ཟེར་བ་ར་དཀའ་ལས་ཞེ་དྲག་རྒྱག་གི་རེད། འོ་དེ་ནི་འཚོ་བ་དེ་དེང་སང་ནང་བཞིན་མ་རེད། ཁག་པོ་ཞེ་དྲག་ཡོད་རེད། ང་ཚོའི་སྤྱི་གདུགས་ཀྱི་ད་དེ་ངས་ཟླ་བ་གཅིག་བཤད་ཀྱི་འདུག་སྤྱི་གདུགས་ཁམས་ཚན་ལ་ཡ་ས་ར་པ་ཟེར་མཁན་ཞིག་ཡོད། ས་ར་པ། དཔེ་ཆ་དཔེ་ཡག་པོ་སྐྱོར་གི་རེད། ལྷོ་པ་སྤྱི་ཁང་དེ་དང་སྤྱི་གདུགས་གཉིས་ཐག་ཉེ་པོ་རེད། དཔེ་ཆ་ཡག་པོ་ཞིག་སྐྱོར་གི་རེད། ཉི་མ་ཞིག་ད་དུས་འཇམ་ཐིང་གི་རེད། ཉི་མ་ཁ་ཤས་མི་འདུག་གོ། ག་རེ་བྱས་རེད་ཟེར་ན། རྩམ་པ་མེད་རྫོགས། ཟ་ཡ་མེད། ཨ་ནི་བཀྲ་ཤིས་ལྷུན་པོ་འགྲོ་རེད་ཟེར། ཕྱི་མ་ཁོ་བཀྲ་ཤིས་ལྷུན་པོ་འགྲོ་ཤག་ཡང་ང་ཚོའི་འོག་མ་འོག་མ་སྐྱོར་དཔོན་ཡོད། ལྷོ་པ་གི་སྐྱོར་དཔོན་རེད། ཁོ་དང་ཁོ་རང་སྤུན་ཀྱག་བྱས་མི་གསུམ་ཡིན་ན་ཞིག་མཉམ་དུ་ཡོད་པ། ཡང་མི་སྐྱོར་དཔོན་རེད་དེ་ཉི་མ་གཅིག་ཁོ་གསུམ་ཀ་འགྲོ་ཚར་ཤག་ག་རེ་བྱས་རེད་ཟེར་དུས་རྩམ་པ་བཙལ་བ་ནས་རྩམ་པ་མེད་ནས་འགྲོ་ཤག་རེད་ཟེར་གི། དེ་བྱེད་དུས་བཀྲ་ཤིས་ལྷུན་པོ་དེ་ཡང་སྒྲུབ་ཕུག་མང་ང་འདུག་བ། འབྲས་སྤུངས་སྒྲུབ་ཕུག་ཉུང་ཉུང་རེད་ཤག་ཞེས། སྒྲུབ་ཕུག་ཁ་ཤས་དེ་ཡོད་དེ་ཡོད་རེད་དེ་འདང་ཡས་ཤིག་ཡོད་མ་རེད། འོ་དེ་འདྲ་བྱས་བཀྲ་ཤིས་ལྷུན་པོ་ཕྱིན་ཤག་རྗེས་མ་འོ་དེ་ཁོ་ས་ར་ཟེར་དེ་དེ་ལ་དྭགས་སླེབས་བྱས་མི་མང་པོ་བྱས་ཡག་པོ་བྱས་ཞིག་བཞུགས་སོང་། འོ་དེ་འདྲ་རེད་ཕྱིན་བྱས་ཙང་འཚོ་བ་དཀོན་པོ་རེད། དང་དེང་སང་ནང་བཞིན་མ་རེད། ཡིན་ན་དཀའ་ལས་དཔེ་རྒྱག་གི་རེད། འོ་ད་དེ་འདྲ་རེད་ཅེས་ཞུ་ན་འགྲིག་མེད་འགྲོ་བསམ་ཟེར་དེ་ཅིག་བྱས། ཨ་ནི་ག་རེ་ཞུ་དགོས་རེད་བསམ་ན། འོ་ད་སློབ་གཉེར་བྱེད་མཁན་གྱི་དམིགས་ཡུལ་བྱེད་པ་ར། འོ་དེ་ཅིག་དེ་བོད་ལ་ཡང་དཔེ་ཡག་པོ་རེད་ཤག་ག་རེ་ཟེར་ན། དཔེ་ཆ་བལྟས་ནས་ག་རེ་བྱེད་པ་ཟེར་ཟེར་བ། མ་འོངས་པའི་འཚོ་བ་ག་རེ་བྱེད་པ་ཟེར་སེམས་ཁ་ཁོ་རང་འཁོར་མྱོང་མི་འདུག་བ། དཔེ་ཆ་ཁོ་རང་དེ་བལྟས་ནས་མིའི་མི་ཚེ་ནང་ལ་སོ་སོ་ཡོན་ཏན་ཅན་དང་སོ་སོ་ཕན་ཐོགས་ཡོད་པ་རེད་ཅེས་གཞི་བཞག་བྱས་མ་གཏོགས་ཅིག་འདི་བྱས་ནས་མ་འོངས་པ་ན་དེང་སང་ཅི་ཞིག་བྱས་ན་ཡག་པོ་ཡོང་གི་རེད། ཕྱི་རྒྱལ་འགྲོ་ཡ་ཡོད་རེད། ཅེས་ཅེས་ཕར་ཅེས་ཞིག་མང་པོ་ཟེར་ཡོད་རེད། བསམ་བློ་འཁོར་ཡོད་མ་རེད། དེ་དུས་འགྲོ་ས་གི་ཡོད་མ་རེད། གཞུང་གི་ལས་ཀ་ཡིན་ན་ལས་ཀ་རེད་བསམ་བསམ་གི་ཐོབ་པ་རག་ན་བསམ་བསམ་འཚོ་བ་རྩ་ནས་ཡོད་མ་རེད། དཔེ་ཆ་ལྟ་དུས་དཔེ་འདྲ་ཆ་བཞག་པ་ཡིན་ན། ཁ་ཤས་ཀྱིས་དཔེ་ཆ་ཡག་པོ་ཡོད་ན་བཀའ་འདྲི་ནས་མིང་ཅི་དང་མ་གོ་བ་བྱས། ལྷ་རམས་མ་གོ་བ་བྱས་གླིང་བསྲེ་བཞག་མཁན་མང་པོ་རེད། ད་ལྟ་ང་ཚོ་སྤྲེའུ་རྒན་བསོད་ནམས་མགོན་པོ་ཕྱག་དཔེ་ཡག་པོ་ཞེ་དྲག་དཔེ་ཆ་ཞེ་དྲག་དེ་གླིང་བསྲེ་རེད། ལས་ཀ་དང་ཅི་ཐུབ་པ་ཡག་མ་ལས་དོན་དག་ལ། འོ་དེ་ནི་མི་མང་པོ་ཅིག་ནི་སོ་སོ་ཚེ་དང་སྒྲུབ་པ་མཉམ་པ་ཞིག་ཐལ་ཞིག་རོ། དཔེར་ན་སྐད་སྐྱོ་སྐྱོ་གི་ལྟ་བུ་རེད། འཚོ་བ་དཔེ་དཀོན་པོ་རེད། སྐད་ཆ་བཤད་ཡ་ཡོད་རེད། དེ་དུས་ས་བཀའ་ཤོད་པ་རེད་ཟེར། སྐུ་དྲག་ཅིག་རེད། དེས་སྐད་སྐྱོ་སྐྱོ་གི་ལ་རྩམ་པ་རེ་ཞིག་སྐྱེལ་ག་བཏང་ཡོད་ཟེར། རྩམ་པ་བླུགས་ས་མེད་ན་ག་རེ་བྱ་ཟེར། དེའི་ཁུ་གུ་དེ་ཤ་ཁུ་གུ་དེ་གཙང་མ་བཟོ་བྱོས་ཤོག་ཟེར་ཞུ་བྱས་པ་རེད། སྐད་ཆ་བཤད་སྲིད་པ་རེད། མཚམས་མཚམས་རྩམ་པ་རྫོགས་ནས་དེ་བཅད་སོལ་ཕོར་འབྲུ་དང་སྲན་མ་གྲོ་གང་ག་སྤྲད་བཞག་ཆོག་རེད། དེ་ཡང་རུག་རུག་བཟོས་གཙང་མ་བཟོས་ཉི་མ་ལ་བཞག་དེ་རློན་པ་ཆགས་ནས་ཟས་ནས་དེ་འདྲའི་བཞུགས་པའི་སྐད་ཆ་བཤད་ཡོད་ར། འོ་དེ་བྱས་ནས་སྔོན་མ་ལྷ་རམས་དང་པོ་རེད། སྔགས་རམས་དང་པོ་རེད། དེ་ཕེབས་ར། སྨིན་དྲུག་རྫ་རི་ཟེར་མཁན་ཅིག་ལྷ་སའི་ཕར་ཕྱོགས་དེ་རྫ་རི་ཆེན་པོ་བྱུང་། དེ་བྲག་ཕུག་མང་པོ་འདུག་ཨ། སྔོན་མ་ནས་ཅི་ཅི་ཞིག་གི་བྲག་ཕུག་རེད་ཟེར་དེ་འདྲ་མང་པོ་ཡོད་སོང་། འོ་དེ་འདྲ་བས་ལོ་མང་པོ་བཞུགས་སོང་ཨ། ད་དེ་ངས་ག་རེ་ཟེར་དགོས་ཟེར་ན་ཚེ་འདིའི་དོན་དག་མ་ཡིན་པའི་མཚན་གཞི་རབ་ཟེར་ཡོད་རེད་ད། འོ་དེ་བས་ཨ་ནི་རྗེས་མ་ཅིག་དེ་ནས་རྒན་ཡེ་ཤེས་བློ་ལྡན་རིན་པོ་ཆེ་ཞུ་མཁན་ཞིག་ཡོད། དཔོན་པོ་རང་རེད། དེ་ལམ་རིམ་ཆེན་མོ་དང་དེ་འདྲ་གནང་སོང་། གསུང་རབ་ལས་སུ་ལྷོ་ཁ་ལ་གནང་སོང་། ནི་དེ་ཞུ་ག་ཕེབས་སོང་། རྒན་གྱི་ཡོངས་འཛིན་རེད་དོ། འོ་དེ་ཞུ་ག་ཕེབས་བྱས། སྨིན་དྲུག་རྫ་རི་ནས་སྐུ་རྐྱང་ཕེབས། དེ་ནས་ཕར་ཕེབས་རྡོ་རྗེ་བྲག་ཟེར་མཁན་ཕྱོགས་རེད། དེ་ཁྲིད་དེ་ཅིག་ང་ཚོའི་ལུང་པ་ལ་ཕར་འགྲོ་བ་ལ་ཡང་ཆུ་བྷ་མ་པུ་ཏྲ་ཟེར་གི་འདུག་རྒྱ་གར་ཕྱོགས་ནས་དེ་ཡོད་རེད། དེ་འགྲོ་དུས་དེ་ལ་ཕར་འགྲོ་ཡ་ལ་གྲུ་གཟིངས་ཡོད་རེད། གྲུ་གཟིངས་ཤིག་ཤིང་གི་གྲུ་གཟིངས་ཆེན་པོ་དེ་འདྲ་བྱས། དེ་ནང་ལ་ཆུ་ཆེ་ག་ལ་ཇ་བསྐོལ་བྱས་ལྷོད་ལྷོད་བྱས་འགྲོ་ཡ་ཡོད་རེད། ཡང་ཀོ་བ་ཡོད་རེད། ཀོ་བ་བྱས་པའི་མི་ཉུང་ཉུང་བྱས་འགྲོ་ས། དེ་འདྲས་འགྲོ་དགོས་རེད། དེ་པེ་ཤ་སྤྲད་དགོས་རེད། དེ་ནས་མར་ཕེབས་འགྲོ་དུས་ལམ་ཁ་ལ་ཡང་མི་གཅིག་ཐུག་བྱས། ཨོ་ཁྱེད་རང་ག་པར་ཕེབས་ཀྱི་པ་ཟེར་བ་རེད། རྡོ་རྗེ་བྲག་ཡིན་པ་ཕར་ཕྱོགས་ཡིན། ཨ་མ་ཕར་ཕྱོགས་ལ་གསུང་རབ་ལེན་ས་དེར་འགྲོ་དགོས། འོ་ནི་པེ་ཤ་སྤྲད་དགོས་རེད་ད་ཟེར། གླ་ཆ་ཁྲུ་རེད། པེ་ཤ་ཡོད་པས་ཟེར། པེ་ཤ་མེད་ཟེར་ཡོང་བ་ར། འོ་དེ་ནས་འདི་ངས་ཁྱེར་ཟེར་མི་པེ་ཤ་རེ་སྤྲད་དུས་ཁ་ཐུག་ཡག་པོ་རྒྱག་ད་ངས་སྒྲུང་སུ་འདྲ་ཞིག་དང་ཚ་ཚ་བྱས། དེ་ནས་ཕར་ཕེབས་གྲུ་དོན་གསུང་རབ་ལེན་སའི་དགོན་པ་དེ་ཕེབས་རེད། དེ་ཕེབས་ནས་ཉིན་གུང་དགོང་ཇ་བྱེད་རན་འདུག་ཟེར་ར། ཉིན་གུང་དགོང་ཇ། དེ་ཡིན་དུས་ཞང་པོ་ནག་རན་ཟེར་ད་ག་འཁྱམས་འགྲོ་བའི་སྣང་བ་སྐྱིད་པོ་ཞིག་བསྡད་བསྡད་མཁན་ཚོ། ནག་རན་དེ་ཡིན་ས་མ་རེད། ནག་པོ་སྐད་ཆ་ཟེར་གི་ཟེར། ཞང་པོ་ནག་པོ་ཡིན་ན་ཅི་ཟེར་གི་ཟེར། ནག་རན་ནག་རན་ནས་ཟེར་གི་རེད། ཁོ་ཐུག་ཤག་དེ་ཁོ་ཐུག་ནས་ཨོ་རྒན་ང་རྩམ་པ་ཅིག་སྤྲད་དང་། ང་ཉིན་གུང་དགོང་ཇ་བྱེད་ཀྱི་ཡོད་གསུངས་འདུག་ཨོ་ཡ་ཡ་ཨོ་ཡ་ཕེབས་ཤོག་ཟེར་ཁོས་ནང་ལ་ཡར་ཁྲིད། ཁོ་རང་ཕྱི་ལོགས་དེ་བསྡད་ས་ཡོད་ར། སྤང་རྒྱམ་དེ་བཞག་ཇ་ག་བཞག་རྩམ་པ་བཞག་མར་ར་གཏོར་བཞག་དེ་བཞག་འདུག་ག་ཨོ་དེ་བྱས་བཞག་ཁོ་རང་ནང་ལོགས་དེ་ཏོག་ཙམ་ཚུར་ཕྱོགས་དེ་ནང་ལོགས་དེ་ཉལ་བསྡད་ག་བཞག་ཁོ། ཨ་ནི་ཁོས་སྐད་ཆ་དྲིས་འདུག་ག་ནས་ཡིན་པ་ཟེར། གྲྭ་ས་ཟེར། འོ་ང་འབྲས་སྤུངས་ཡིན་ཟེར། འབྲས་སྤུངས་གྲྭ་ཚང་བློ་གསལ་གླིང་ཡིན་ཟེར་ཟེར། ཨ་ནི་སྤྲེའུ་སྐྱོབ་དཔོན་རིན་པོ་ཆེ་ཟེར་མཁན་ཞིག་ཡོད་རེད། དེ་འདིར་ཕེབས་ཀྱི་ཡོད་རེད། དེ་ཡོད་པས་ཟེར་ཟེར། ཨ་ནི་རྒན་ཟེར། ང་ལ་སྤྲེའུ་སྐྱོབ་དཔོན་ཟེར་གྱི་ཡོད་གསུངས་ཡོད་ཟེར། ད་ཁོ་ཧ་གོ་ནས་ཡར་ལངས་བྱས། འོ་ད་ཁོ་ད་བྱས། ལམ་སང་དེ་དགོན་པ་ལྟ་རྟོག་བྱེད་མཁན་གྱི་བླ་མ་ཆེན་པོ་ཞིག་ཡོད་རེད། དེ་རྩར་ཕྱིན། ཨོ་རྒན་སྤྲེའུ་སྐྱོབ་དཔོན་ཡིན་ས་རེད། དེ་ཅི་འདུག་ཟེར། གྲྭ་པ་ཡིན་མདོག་ཁ་པོ་བྱས་མཆོད་པ་ཕུལ། འདི་ང་ཏོག་ཙམ་སྟོན་བྱེད་ཀྱི་འདུག་ངས་ཟླ་བ་པ་ཅིག་ཡིན་པ་རེད་བསམ་བྱུང་བ་དེ་ཡིན་ས་རེད་ཟེར། ཡིན་ནའང་ལམ་སང་ཡོང་བྱས་རྒན་ཡར་ཕེབས་རོགས་ཞེས་ཅིག་བྱས་ཟེར། མ་རེད་མ་རེད། ང་དེ་གྲྭ་ཤག་ཆུང་ཆུང་ཞིག་དེ་གི་ཡོད་དེ་མེད་ཟེར་དེ་འདྲས་སོང་། རྗེས་མ་ཞང་པོ་ནག་རན་བཀའ་དྲིན་ཆེན་པོ་ཞེ་དྲག་ཡིན་ཟེར། ལུང་པ་དེ་ལ་བྲག་ཕུག་རྒན་ཡེ་ཤེས་བློ་ལྡན་ད་ཕར་མ་ཕེབས་ཟེར། དགུང་ལོ་ཆེན་པོ་རེད། གཅིག་པུ་རྐྱང་རྐྱང་བཞུགས་ན་ཡག་པོ་ཡོད་མ་རེད། དཀའ་ལས་ཡོད་རེད། ལུང་པ་ད་ག་བཞུགས་ཟེར། འདུག་པ་བྲག་ཕུག་དང་ཁོང་ཚོ་ཞབས་ཕྱི་ཞུ་མཁན་མང་པོ་ཡོད་རེད། སྦྱིན་བདག་དེ་འདྲ་མང་པོ་ཁས་ལེན་བྱས་རེད། བཞུགས་རོགས་བྱེད་ཟེར་ཏེ། འོ་དེ་བྱས་ཟེར་བཞུགས་ཡོད་རེད། གཞན་དག་ཅིག་གིས་ནམ་རྒྱུན་མཇལ་ཁ་བཏང་གི་ཡོད་མ་རེད། ཞང་པོ་ནག་རན་དམིགས་བསལ་རེད། ཁོ་བཀའ་དྲིན་ཆེན་པོ་ཡིན་ཟེར་རེད། འོ་དེ་འདྲས་བཟོ་རེད་ཟེར། མཚན་གཞི་རབ་ཅིག་ཟེར་གི་ལ་ངས་ད་ལྟ། འོ་དེ་ནང་བཞིན་རེད། ག་རེ་ཟེར་དགོས་རེད། འོ་དེ་གཅིག་ལབ་ན་ཡག་པོ་མེད་དོ། མི་ཉག་རྒན་དེ་ཟེར་མཁན་ཞིག་ཡོད་རེད། ག་རེ་ཟེར་དགོས་རེད། རྒན་བློ་བཟང་ཞུ་མཁན་ཞིག་རྒྱལ་བ་རིན་པོ་ཆེ་མཚན་དཔེ་དམ་བཅའ་བཞེས་པའི་ལོ་དེ་ལ་དགེ་བཤེས་རེད། དགེ་བཤེས་ལྷ་རམས་ཨང་དང་པོ་རེད། ད་རྒྱལ་བ་རིན་པོ་ཆེ་ཡར་ཕེབས་ཨང་དང་པོ་རེད། འོ་དེ་བྱས་དགེ་བཤེས་བཏང་ཚར་དང་ཐོན་ཟེར་རེད། དེ་ཆོས་བྱས་བྱས་བྲག་ཕུག་དང་ཅིག་ས་ཆ་ངོ་མ་ཤེས་དེ་འདྲ་བཞུགས་བྱས་སྒོམ་རྒྱབ་བཞུགས་ཡས་དོན་དག་དེ་ནས་དགེ་ཕྲུག་དེ་ཚོ་དང་ཁམས་ཚན་གྱིས་དཔེ་ཨུ་ཚུགས་བྱས་སོང་། དེ་ནས་སྐུ་དྲག་ཞིག་ཡོད་རེད། དེའི་བུ་ཅིག་དེ་རྒན་དགེ་ཕྲུག་རེད། སྐུ་དྲག་སྐད་གྲགས་ཆེན་པོ་ཞིག་ཡོད་རེད། ག་རེ་ཟེར་རེད་ད་འོ་ཅིག་འོ་དེའི་ཁོང་ཚོས་ཐབས་ཤེས་བྱས་བྱས་ག་ས་ག་ལ་བཙལ་ག་བྱས་རྗེས་མ་ཡང་ཕེབས་དགོས་གདན་འདྲེན་ཞུས་སོང་། ཡང་ཕེབས་ཚེ་དམ་བཅའ་བཞག་ཚུལ་དེ་ཅིག་ཨང་དང་པོ་བྱས། རྗེས་མ་སྐུ་ངལ་ཆེན་པོ་བྱས་རྒྱ་མིའི་དཀའ་ངལ་འདྲ་དེ་འདྲ་བྱུང་བ་ར། བྱས་ཙང་དེ་ཚོ་ངས་མཚན་གཞི་ག་རེ་ཟེར་བ་ཟེར་ན། སློབ་སྦྱོང་བྱེད་ཡ་དེ་ཚེ་འདི་གི་ཆེད་དང་ད་ཐར་པ་ཐམས་ཅད་མཁྱེན་པ་དེ་ཡིན་རེད་བ། དེ་མེད་པ་ཚོས་སོ་སོ་དེ་སློབ་སྦྱོང་བྱས་པ་ཁོ་རང་འགྲིག་བསྡད་ཡོད་བསམ་པའི་ མི་ཚེ་ལ་ཡག་པོ་ཅིག་བཟོ་ཡ་བསམ་བློ་མ་གཏོགས། འདི་ག་རེ་ཟེར་དགོས་རེད། ལས་ཀ་བྱེད་ཡ་དང་དེ་འདྲའི་བསམ་བློ་སྤྱིར་བཏང་ནས་མེད་པའི་བཟོ་འདྲ་ཅིག་རེད། ང་ལ་དྭགས་ལ་བསྡད་དུས། ཨ་ནི་དེ་ལ་དྭགས་གྲྭ་པ་ཆུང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 ་གྲྭ་པ་བཟོས་ར། གྲྭ་པ་བཟོས་ནས་ནི་ཁོང་ཚོ་དཔེ་ཆ་བསླབ་ཀྱི་ཡོད་ར། རྒྱ་གར་གཞུང་གི་སློབ་གྲྭ་སོང་ཙང་ནི་རྒྱ་གར་དཔོན་པོ་དེ་འདྲ་ལྟ་ག་ཡོང་གི་འདུག་ཨ། ལྟ་ག་ཡོང་ནས་གང་ག་ཟེར། ད་ཁོང་ཚོ་དེ་བསླབ་ནས་ནི་མ་འོངས་པ་ན་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་གི་འདུག་ཨ། ད་དངོས་གནས་རེད་འདུག་དེང་སང་བྱས་ན། ང་ཚོ་བསམ་གི་ག་རེ་ཟེར། ལས་ཀ་ག་རེ་བྱེད་ཟེར་ན་ག་རེ་ཟེར་བསམ་གི་འདུག་ཨ། ཆོ་མེད་པའི་སྐད་ཆ་ཟེར་གི་འདུག་ལས་ཀ་ག་རེ་བྱེད་ཟེར་ག་དཔེ་ཆ་བཏོན་དཔེ་ཆ་བཏོན་རེད་བསམ་མ་གཏོགས་ཅིག་ཨ་ནི་ཁོ་ཚོ་བདེན་པ་རེད། ད་དེང་སང་བྱས་ན་ལས་ཀ་འདི་བྱས་ནས་མ་འོངས་པ་ན་ཡ། སློབ་སྦྱོང་འདི་བྱས་ནས་ལས་ཀ་འདི་བྱས་ནས་འཚོ་བ་དེ་འདྲ་སྐྱེལ་གིན་ཟེར་ཅིག་དགོས་ཀྱི་འདུག་ད་ང་ཚོ་དེ་དུས་དེ་བསམ་བློ་ཁོ་རང་ན་ཡོད་མ་རེད། ཨ་དེ་ག་རེ་ཟེར་གི་རེད་བསམ་ས་དྲན་གི་འདུག་ད་ཁོ་སློབ་སྦྱོང་བྱེད་སྟངས་ཁོ་རང་དེ། ཚེ་འདི་དང་ཅི་ཡོང་ཡ་ད་ཁ་ཤས་ཁ་ཤས་ཡོད་སྲིད་ཀྱི་རེད་མ་གཏོགས་ཕལ་ཆེར་མི་སྲིད་ར་ཞིག་རེད། སྤྱིར་བཏང་གི་གྲྭ་པ་སློབ་སྦྱོང་བྱེད་མཁན་ཚང་མ་ལ་ཡ། དཔེ་སློབ་སྦྱོང་བྱེད་ཡ་ཁོ་རང་དེ་མི་ཚེ་དེ་ཡག་པོ་ཡོང་ཡ་དང་སོ་སོའི་ག་རེ་ཟེར་རེད་ཡོན་ཏན་ཆེད་དུ་བསམ་བློ་བཏང་མ་གཏོགས་གཞན་དག་དེ་འདྲའི་ཕྱོགས་ལ་བསམ་བློ་མ་བཏང་། སློབ་སྦྱོང་བྱེད་སྟངས་བསམ་བློ་དེ་སྤྱིར་བཏང་དེ་འདྲ་རེད་ཅེས་མང་ཆེ་དེ་རང་རེད། ཨོ་དེ་འདྲ་རེད་ཅེས་ཡོང་གི་འདུག་ཞེས་དེ་ཅིག་ཞུས་ནས་བསམ་བྱུང་། ཨ་ནི། དེ་བྱས་དེ་འགྲིག་པ་བྱས། དེ་ནས། ཨོ་རེད། ད་དེ་ཅི་བཤད་ན། ད་སྔས་མའི་མི་དེ་ཚོ་དཔེ་ང་རང་ཚོ་ལུང་པ་སུ་ཡིན་ན་སོ་སོ་ནང་འདྲ་བྱས་ན་ནང་སྔས་མ་ག་རེ་ད་ལྟ་ག་རེ་ཟེར་རེ་ཅིག་བསམ་བློ་ཅིག་འཁོར་དགོས་ར། དེ་ནང་བཞིན་ལུང་པ་ཅིག་ཡིན་ན་ཁོ་རྒྱལ་ཁབ་ཟེར་ན་མི་འདུག་ཅི་ཡིན་ན་སྔས་མ་ག་རེ་ད་ལྟ་ག་རེ་བྱས་རེད། མ་འོངས་པ་ལ་ག་རེ་བྱེད་ཀྱི་རེད་ཟེར་བསམ་བློ་དེ་འཁོར་གི་འདུག་ཨ། སོ་སོའི་ནང་གི་གནས་སྟངས་རེ་བྱས་ནས་དེ་མེད་ན་མ་འགྲིག་རེད་བ། ཨོ་དེའི་སྐོར་ལ་ཡང་ང་ཚོས་ཐུགས་བསམ་བཞེས་དགོས་དེ་གལ་ཆེན་པོ་རེད་བསམ་གི། ད་སྔས་མ་མེད་གང་གལ་ཆེན་གི་རེད་བ། ཆོས་རྒྱལ་ག་རེ་ཟེར་སྲོང་བཙན་སྒམ་པོ་དང་དེའི་སྔོན་ལ་ཡང་དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དང་དེའི་སྐབས་ལ་བསམ་ཡས་གཙུག་ལག་ཁང་བཞེངས་ཡས་དང་དེ་ནས་དེ་ག་རེ་ཟེར་དེ་ཆོས་དང་འཇིག་རྟེན་གཉིས་ཀ་དཔེ་རྒྱ་ཆེན་པོ་ཚགས་ཚུད་པོ་སྟོབས་ཤུགས་ཆེན་པོ་བྱུང་འདུག་དེ་དུས་ཙང་ཁོ་བོད་ཆོལ་ཁ་གསུམ་པ་དེ་གཅིག་སྒྲིལ་བྱས་མཉམ་དུ་ཡོད་པ་བྱས། ཆོས་དང་རིག་གཞུང་སྐད་ཡིག་གང་ག་ལ་ཡང་ནུས་ཤུགས་གཅིག་སྒང་ལ་སྤུངས་ཤིང་དེ་དུས་དཔེ་སྟོབས་ཆེན་པོ་ཤུགས་ཆེན་པོ་བྱུང་འདུག་དེ་དུས་ནས་ཆོས་དེ་འགོ་བཙུགས་བྱས་རྒྱ་གར་ནས་པཎྜི་ཏ་གདན་འདྲེན་ཞུ་ཡས་དང་མཁན་ཆེན་ཞི་བ་འཚོ་དང་སློབ་དཔོན་ཀ་མ་ལ་ཤཱི་ལ་གདན་འདྲེན་ཞུ་ཡས་གུ་རུ་རིན་པོ་ཆེ་གདན་འདྲེན་ཞུ་ཡས་དང་བཅས་ཡག་པོ་ཞེ་དྲག་བྱས་འདུག་དེ་ལ་བརྟེན་ནས་བསམ་ཡས་ལ་ཡང་ལོ་ཙཱ་བའི་སྡེ་ཚན་དང་སྐད་སྒྱུར་མཁན་དང་སློབ་སྦྱོང་བྱེད་མཁན་དང་སྒོམ་རྒྱག་མཁན་དང་བཅས་ཁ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 ་འདུག་པ་དེ་དུས། ཨོ་དེ་འདྲ་བྱས་ནས་དཔེ་ཆོས་དང་སྲིད་གཉིས་ཀ་སྟོབས་ཆེན་པོ་ཞེ་དྲག་བྱུང་བྱས་ར། ད་དེ་ནས་བོད་ད་ལྟ་ང་ཚོ་ད་དེ་དེ་བཤད་མ་བོད་སིལ་བུ་ཐོར་ར། རྒྱལ་པོ་གླང་དར་མ་དང་སྐབས་ལ་ཡ། གླང་དར་མ་ལ་དེང་སང་མི་ཚོས་བསྟོད་པ་ཞེ་དྲག་བསྟོད་ཡོད་ར། གླང་དར་མ་ཡག་པོ་ཞིག་གླང་དར་མ་གི་དེ་སྡུག་ཅག་རང་འདྲ་ཡིན་ས་མ་རེད་བ། རབ་ཏུ་བྱུང་བ་ཡིན་ན་མང་དྲགས་གི། རབ་ཏུ་བྱུང་བ་ལས་ཁ་ཤས་ཁ་ཤས་བསྟན་པ་དེ་འདྲའི་གང་ག་བྱས་ན་འགྲིག་མི་འདུག་ཟེར་དེ་འདྲའི་བསམ་བློ་ཞིག་འཁོར་འདུག་ཨ་ཁོ། སྤྱིར་བཏང་ད་ཁོ་དེ་ཆོས་མེད་པ་དེ་འདྲ་གི་ཡིན་ས་མ་རེད། དེ་འདྲ་བྱས་ན་ཡང་འབངས་གྱེན་ལོག་བྱས། ད་དེ་ལོ་རྒྱུས་རེ་ཞིག་རེད། ད་དེ་ནས་གང་ག་བོད་ཁ་ཁ་ཆགས་འདུག་ཨ། རྒྱལ་པོ་མེད་ཙང་། རྒྱལ་པོ་རྒྱལ་རྒྱུད་ཁ་ཤས་སྟོད་ཕྱོགས་ལ་ཕྱིན། ལ་དྭགས་རྒྱལ་པོ་བྱས་ཁ་ཤས་ཀྱིས་ལ་དྭགས་ཕར་ཕྱོགས་ཀྱི་ཟངས་དཀར་ཟེར་དུ་རྒྱལ་པོ་བྱས། ཁ་ཤས་ཀྱིས་གུ་གེ། གུ་གེ་དུ་བ་རྒྱལ་པོ་བྱས། ཁ་ཤས་སྨད་ཕྱོགས་ལ་བསྡད། ཁ་ཤས་ལྷོ་ཕྱོགས་ལ། གང་ག་ཁ་ཁ་ཆགས་འདུག་བ། ཁ་ཁ་ཆགས་ནས་ཨ་ནི་སྟོབས་ཤུགས་མར་ཉམས། ཆོས་ཁྲིམས་འདི་ཞེ་དྲག་མེད་པ་བྱས། ཨ་ནི་མདོ་དང་སྔགས་བཤད་ཚེ་སྐྱབས་གཅིག་གི་ཕྱིར་དེ་བྱས་རྙོག་དྲ་ཞེ་དྲག་བྱུང་འདུག་བ། དེ་བྱས་ལ་ཡང་དེ་ག་ཟེར། ཨོ། འདི་ང་ཚོ་རྒྱལ་པོ་གུ་གེ་རྒྱལ་པོ་རྒྱལ་རྒྱུད་རེད་དོ། རྒྱལ་པོ་དངོས་གནས་རྒྱལ་རྒྱུད་རེད་ཤག་ཨོ་འདི་གི་དེ་ནི་ག་རེ་ཟེར་དགོས་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཞུ་དགོས་འདུག་ཟེར། ད་ཆོས་རྣམ་པར་དག་པ་གང་ག་གང་བྱུང་མ་བྱུང་བྱས་མཁས་པ་ཆེན་པོ་ཞིག་གདན་འདྲེན་ཞུ་དགོས་ཟེར་གདན་འདྲེན་ཞུས་འདུག་བ། ཨོ་དེ་འདུག་ག་རེ་ཟེར་དགོས་རེད། སློབ་མ་བཟང་པོ་བྱང་ཆུབ་འོད་ཟེར། བྱང་ཆུབ་འོད་དང་ཡེ་ཤེས་འོད་ཟེར་གཉིས་འདུག་བ། ཡེ་ཤེས་འོད་དེ་རྒན་པ་རེད་འདུག་བ། བྱང་ཆུབ་འོད་དེ་ཆུང་བ་བྱས། གཉིས་ཀ་རྒྱལ་སྲས་བྱས། ཨ་ནི་གཅིག་དེ་གསེར་དང་དེ་འདྲའི་པཎྜི་ཏ་ཞུ་བའི་དོན་དག་བཙལ་ག་བྱས། ཀ་ལོ་རྒྱལ་པོ་ཟེར་དེ་གི་བཙོན་ལ་ཟིན་འདུག་བ། ཡེ་ཤེས་འོད་དེ། དེ་བཙོན་ལ་བཏང་རོགས་བྱེད་ཟེར་དུས། ཨོ་དེ་ག་རེ་ཟེར་དགོས་རེད། གསེར་ཁོ་རང་དང་མཉམ་པ་ཞིག་ཁྱེར་ཤོག་ཟེར། དེ་ནས་བཙོན་བཏང་གི་དེ་མ་གཏོགས་བཏང་གི་མེད་ཟེར། དེ་ནས་ཡེ་ཤེས་འོད་ཀྱིས། སློབ་མ་བཟང་པོ་ཡེ་ཤེས་འོད་ཀྱིས་ར། ཨོ་དེ་ནས་ཁོ་བཙལ་ག་བྱས། ང་དམག་རྒྱབ་ན་དམག་རྒྱབ་ཐུབ་ཀྱི་ཡོད་ཟེར། ཡང་མི་མང་པོ་ཞེ་པོ་ཅིག་བསད་དགོས་བྱེད་ས་རེད། དེ་འགྲིག་གི་མི་འདུག་ཟེར། ང་བསད་བཅད་ཀྱི་ཡོད་ཟེར། ཁྱེད་རང་གི་ཟོག་པོའི་ཚལ་དེ་ལོག་ཚར། ད་འུའི་ཚུལ་དེ་ལོག་མ་སོང་། དེ་མགྱོགས་པ་བཙལ་ནས་ཁྱེད་རང་བསླུ་ག་ཡོང་གི་ཡིན་ཟེར་འདུག་བ། འོ་དེ་སོང་ན་ང་དོན་དག་ལ་བསད་དེ་ག་ཚོད་བཏང་ན་འགྲིག་གི་མ་རེད། ཁྱེད་རང་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཞུ་ཡ་དོན་དག་ལོ་ཙཱ་བའི་ཆེད་དུ་གཏོང་སོང་འདུག་བ། འོ་དེ་འགྲོ་སོང་བཏང་བྱས་ཨ་ནི་གདན་འདྲེན་ཞུ་ཡ་དེ་འདྲ་བྱས་ར་དཀའ་ལས་ཞེ་དྲག་རྒྱག་ར། དེ་དུས་དེ་བོད་སིལ་བུ་ཐོག་ནས་རྒྱལ་ཁབ་གུ་གེ་རྒྱལ་པོ་དེ་རེད་དོ། ལ་དྭགས་ཕ་ཆོས་དེ་ང་ཚོ་གུ་གེ་ཁམས་ཚན་ཡོད་ར། དེ་ཚོའི་འཐབ་རྒོལ་དེ་རེད་དོ། འོ་དེ་འདྲའི་དཀའ་ལས་བརྒྱབ། དེ་ཙམ་རེད་བ། འོ་དེ་འདྲས་བྱས་དེ་ཙམ་མ་ཡིན་པ་ད་ལྟ་ང་ཚོ་ཧ་གོ་ཡ་དེ་ར་བཀའ་འགྱུར་བསྟན་འགྱུར་དུ་སུ་བྱེད་ད་ད། ང་ཚོ་ཝཱ་ར་ཎ་སི་དེ་རེད། ལོ་ཙཱ་བ་ཡོད་རེད། མཐུན་རྐྱེན་གང་ག་ཡོད་རེད་དེ། བསྒྱུར་ཡས་དེ་དཔེ་ཁག་པོ་རེད། དེ་འདྲས་ཐུབ་ཀྱི་མི་འདུག་ཨ། ད་དེ་དུས་སྐད་བཏང་མཁན་ཡོད་མ་ར། ལོ་ཙཱ་བ་རྐྱང་རྐྱང་ག་རེ་ད་ཅི་ཡོད་རེད། ད་ངས་དྲན་གྱི་མེད་མི་ཤེས། ཅི་དྲན། འོ་རེད། པཎྜི་ཏ་200་ནས་300་བར་དུ་ཕེབས་འདུག་བ། གདན་འདྲེན་ཞུས་འདུག་བ། གང་ག་གཏོང་། སོ་སོའི་བྱས་འདིར་ད་ཕེབས་ཚད་ངེས་པ་བྱས་འདི་མ་རེད། རེ་རེ་ཡོད་མ་རེད། དེ་ནས་ག་རེ་ལོ་ཙཱ་བ་721་སུ་བྱུང་འདུག་བ། སོ་སོའི་དཀའ་ལས་བརྒྱབ་འགྲོ་ནས་ཅི་ཁུར་གྱིས་ཨ་ནི་སྐད་བསླབ་བྱས་དེ་བྱས་ནས་ད་བཀའ་འགྱུར་བསྟན་འགྱུར་དེང་སང་སྐད་སྒྱུར་ཚང་མའི་ནང་ནས་ཕུལ་དུ་བྱུང་བ་རེད་དོ། ཁ་སང་ང་ཚོ་ལུང་པ་གཞན་དག་ཅིག་སླེབས་སོང་བ། དེ་སླེབས་དུས་དཔེ་དགོན་པ་ཆེན་པོ་ཞེ་པོ་ཞིག་འདུག་བ། ཡིན་རྒྱུ་དམར་པོའི་ལུང་པ་རེད། ཝེ་ཏི་ནམ་ཡིན་ཟེར་ཏེ། ཡིན་ན་དེ་དཔེ་ཡག་པོ། དམར་པོ་གང་ག་གཅིག་པ་རེད་མི་འདུག་ད། ཁོང་ཚོས་གུ་ཡངས་པོ་བྱས། དམར་པོ་གཞུང་གིས་རོགས་པ་བྱས། དཔེ་ཡག་པོ་བྱས་ཤག་འོ་དེ་ཁོང་ཚོས་ཟེར་གི་འདུག་ཁོང་ཚོའི་མཁས་པ་ཆེ་ཤོས་ཅིག་སྔོན་མ་འཇར་པན་ལ་འགྲོ་བ་རེད། འཇར་པན་སློབ་སྦྱོང་བྱས་ནས་ཚུར་ཡོང་ནས་ད་བོད་ཀྱི་སྐད་ཡིག་སྦྱང་དགོས་འདུག་ཆོས་ཡག་པོ་བཤད་དགོས་ན། འགྱུར་ཡག་ཤོས་དེ་བོད་ཀྱི་དེ་རེད་ཤག་ལབ་ཡོད་རེད་ཟེར། ད་ཁོང་ཚོས་གཅིག་བྱས་ན་ད་ལྟ་འཆར་གཞི་ཅིག་ཡོད། རྡ་རམ་ས་ལ་དང་མོན་གྷོ་རུ་དུ་བ་སློབ་ཕྲུག་སློབ་སྦྱོང་བྱེད་ག་བོད་སྐད་སློབ་སྦྱོང་བྱེད་ག་བཏང་འདོད་ཡོད་ཟེར་གི་འདུག་འོ་དེ་འདྲས་སོ་བྱས་ཙང་ཁོ་སྤུས་དག་པོ་ཞེ་པོ་ཅིག་ཡིན་པ་དེ་ཡོངས་གྲགས་རེ་ཞིག་རེད་འདུག་འཛམ་བུ་གླིང་ནང་པའི་ཆོས་ལ་དོ་སྣང་ཡོད་མཁན་ཚོ་གང་ག་སྤུས་དག་པོ་འགྱུར་དེ་ཚོ་ཡག་ག་དོན་དག་མ་འཆུག་པ། དཀའ་ལས་ཞེ་པོ་ཅིག་བརྒྱབ་ནས་འདི་བྱས་འདུག་དཀའ་ལས་རྒྱབ་རིན་ཆོག་པ་རེ་ཞིག་བརྒྱབ་འདུག་ད་ཟེར་རེད་མི་འདུག་ད་དེང་སང་ག་རང་ཚོ་ཡོད་ན་མེད་ན་དེའི་དོན་དག་ཤེས་མཁན་ཡོད་རེད། སྐད་དེ་ཚོ་ཡག་པོ་ཤེས་མཁན་རེ་ཞིག་ཡོད་ར། ཅིག་ཏོག་ཙམ་གང་ག་གཏོང་མཁན་དེ་ཚང་མ་ཤེས་མཁན་ཡོད་ཟེར་འགྲིག་གི་ར། ཨོ་དེ་འདྲས་ཅིག་རེད། དེ་ཡིན་དུས་དཔེ་དཀའ་ལས་བརྒྱབ་བྱས་དེ་བྱས་ར། ད་ད་ལྟ་ང་ཚོས་ད་ག་མ་ལས་དོན་རེད་ཟེར་ན། སོ་སོའི་ལུང་པ་དཔེ་ཧ་གོ་ར་གང་གས་མིའི་འོག་ལ་ཕྱིན་ནས་མི་གིས་བེད་སྤྱོད་བྱས་ག་ཚོད་གོམ་པ་ག་རེ་སྟོང་ཕྲག་མང་པོ་གཏུག་བཤེར་བཏང་ར། ཁོ་པ་འགྲོ་དུས་ཧ་གོ་དོ་གྱང་རུ་བྱས་ཤག་ཤག་དང་ཁ་ཤས་ཁ་ཤས་ལས་དོན་རེད་མ་གཏོགས། ཨ་ནི་ཆུ་ལ་མཆོངས་མི་ར་འབུམ་ཁ་ཤས་དེ་བྱས་ར། ལྷ་ས་ཞེ་དྲག་ལ་སྐྱིད་ཆུ་ཟེར་གཙང་པོ་བྱུང་བ་རེད། གཙང་པོ་དེ་ལ་པུ་ལིས་བསྡད་དགོས་བྱུང་བ་རེད། མི་ཆོམ་ཁ་ཆུ་ལ་མཆོངས་བྱུང་ཤི་གི་ཡོད་རེད། དེ་མེ་གསོད་ནས། དེ་འདྲའི་དཔེ་དཀའ་ལས་ཅང་ཅང་མི་མང་པོ་བསད་རེད། ཆོས་རིག་གཞུང་དང་སངས་རྒྱས་སྐུ་འདྲ་ཟངས་འདི་ཚོ་གང་ག་སྤུངས་ནས་མི་གྲྭ་བཞི་ཐང་ཟེར་ས་ཆར་དེ་ན་རི་ན་ཤི་ཡ་སྤུངས་ཤག་ཟེར་ཡོད་རེད། མདེའུ་བཟོ་ཡ་དེ་འདྲ་ཟངས་གང་ཡིན་པ་དེ་ཟངས་དེ་སྒུག་དང་ཁོ་དེ་དུས་ཟངས་དཀོན་པོ་ཡིན་ས་ར། གྲོང་པའི་ཟངས་ཡིན་ན་ཁྱེད་གང་ག་སྐུ་གཟུགས་འདོད་དེ་བྱས། ཨོ་དེ་འདྲ་བྱས་བྱས་གང་ག་མེད་སོང་ར། དེ་བྱས་ནས་ང་ཚོ་ར་མོ་ཆེ་གི་ཇོ་བོ་དེ་ད་གང་ག་མཁྱེན་གྱི་ར། ངས་ད་འཕྲོས་ཙམ་བཤད་ཡོད་ར། ར་མོ་ཆེ་གི་ཇོ་བོ་དེ་བལ་བཟའ་གི་ཚུར་བལ་ཡུལ་ནས་ཁྱེར་བ་ར་རྩ་ཆེན་པོ་ར། དེའི་སྨད་ཆ་དེ་ཡོད་མ་རེད། དེ་སྤུངས་བྱས་ཁྱེར་ཚར་རེད། སྟོད་དེ་ལས་དེ་འདུག་བ། ཨ་ནི་དེ་པཎ་ཆེན་རིན་པོ་ཆེ་གིས་དེ་བཙལ་ག་རྒྱུགས་ཟེར་བྱས་བཏང་འདུག་བ། རྒྱ་ནག་ལ་ཡ། ནི་སྐུ་འདྲ་བཞག་ས་ཁང་པ་རིང་པོ་ཞེ་པོ་ཅིག་འདུག་ཟེར་དོ། དེ་ན་སྐུ་འདྲ་གང་ག་དེ་ན་བཞག་ཟེར། ཁ་ཤས་མ་བཟོས་ཁ་ཤས་ཆ་ཚང་དེ། མི་དེ་འོག་མ་དེ་ཆ་ཚང་རྙེད་པ་ར། དེ་རྙེད་ནས་ཚུར་ཁྱེར་ཡོང་ནས་རྗེས་མ་ཡ་སྐུ་འདྲ་བསྒྲིགས་བྱས་དེ་བྱས་འདུག་བ། འོ་དེ་ཚོ་རབ་བྱས་བྱས་ད་ད་ལྟ་དེ་གང་ག་རྒྱུ་ཡོད་ར། སྐད་དེ་མེད་པ་བཟོས། བོད་ཀྱི་བཀའ་འགྱུར་བསྟན་འགྱུར་དེའི་དོན་དག་གང་ག་རྒྱ་སྐད་ནང་ལ་བཟོས་བྱས། དེ་ཚོ་གང་ག་དེ་རྒྱ་སྐད་ནང་ལ་ཕར་བཞག་ཡས། ཨ་ནི་བོད་པའི་སྐད་དང་ཡི་གེ་ལ་ཞེ་དྲག་བེད་སྤྱོད་མེད་མཁན། དེ་ཤེས་མཁན་མེད་པ་བཟོས་པ་རེད་བ། ག་ལེ་ག་ལེ་རྒྱ་སྐད་ནང་བཤད་ཅིག་དེ་བྱས་ན། ཨོ་དེ་འདྲས་བྱས་དགོས་དེ་འདུག་ག་དེ་འདུག་དེ་འདྲའི་སྐབས་དེ་ལ་ང་རང་ཚོ་དེ་གལ་ཆེན་པོ་ཞེ་པོ་བྱས། ག་རེ་ཟེར་དགོས་རེད། ད་ལྟ་བོད་ལ་ལས་བསྡད་པ་ཡིན་ནའི་འདྲ། འདི་པར་སླེབས་མཁན་ཡིན་ནའི་འདྲ། སྔོན་མ་ནས་དེ་ཧི་མ་ལ་ཡའི་རི་རྒྱུད་ལ་དྭགས་ཟེར་ཡ་རེད་བ། རེད་བ། ད་ཨ་རུ་ན་ཅལ་པར་དེཤ་ཟེར་ཡ་རེད་བ། ས་མཚམས་ལ་ཡོད་པའི་བོད་རིགས་མང་པོ་འདུག་ཨ། ཚང་མ་དེ་འདྲས་དེ་འདྲས་བྱས་ཁ་ཁ་བྱས་ར། ཁ་ཤས་ནེ་པ་ལི་ཟེར། ཁ་ཤས་རྒྱ་གར་གི་ཟེར། ཁ་ཤས་རྒྱ་མི་ཟེར། ཁ་ཤས་པ་ཀི་ཐན་ལ་ཡོད་ར། རྒྱ་མི་དེ་ད་ཆ་ཚང་ཟ་ར། ཁོ་མི་ལུང་པ་ལ་སྟོབས་ཤུགས་མེད་ན་མི་ཐུབ་ཚོད་བཏང་ཆོག་ཆོག་ཡོད་ར། ཆིག་སྒྲིལ་གྱི་སྟོབས་ཤུགས་མེད་ན། སྟོབས་ཤུགས་མེད་ན་ག་རེ་ཟེར། ཆོས་དང་རིག་གཞུང་གང་ག་ལས་ལས་ཀྱི་ཡོད་མ་ར། ཁོ་མི་མེད་ན་འགྲིག་རེད་དེ། ཆོས་དང་རིག་གཞུང་ད་ག་སེ་མ་ར། མི་མང་པོ་དཀའ་ལས་བརྒྱབ་བྱས། ཁ་ཁ་གང་ག་དང་ཁ་ནས་སྐད་ཆ་རེ་རེ་རེ་ལབ་བྱས། གཅིག་གིས་གཅིག་ལབ་བྱས་བྱུང་ར། ཨ་ནི་ཡི་གེ་བཟོས་ཡོད་རེད། ཡི་གེ་ནང་ལ་སྐབས་དེ་དུས་ཀྱི་ཤེས་རིག་ཡོད་ཚད་ཚང་མ་དེ་དུས་ནས་བཟོ་ཐུབ་ར། དེ་ཤེས་མཁན་གྱི་དགོན་སྡེ་བཙུགས་ཐུབ་ར། ཟེར་ཁོ་དེ་འདྲའི་ཅིག་དེ་བྱུང་ཡོད་རེད། ངེས་མ་ཡིན་ནས་ད་ལྟའི་ཆ་ལ་ཡང་དཔེ་སྐྱོ་པོ་རེད་ཟེར་ར། དེ་ཡིན་དུས་ང་རང་ཚོ་ནམ་རྒྱུན་དགོན་པ་ཅིག་བོད་ལ་ཡོད་པའི་དགོན་པ་དང་ནམ་རྒྱུན་དགོན་པ་ནང་བཞིན་དང་སློབ་སྦྱོང་བྱེད་མཁན་ཚང་མ་དེ་འདྲའི་བཟོ་འདྲ་ཅིག་ཡིན་བསམ་རྒྱུ་འཁོར་མི་འདུག་ཨ། ང་ཚོ་ད་གལ་ཆེན་པོ་ཞེ་པོ་ཅིག་མཚམས་འདྲ་ཅིག་གར་ཡོད་པ་དང་མེད་པ་གར་བཞག་གི་མི་ཡར་འགྲོ་མར་འགྲོ་མཚམས་རེ་ལེན་མཁན་གྱི་གལ་ཆེན་པོ་ཞེ་པོ་ཅིག་ལུང་པ་གཅིག་སྒྲིལ་བཟོས་ན་ང་ཚོ་བཟོ་དགོས་མེད་བཟོ་འདྲ་ཅིག་གཞན་དག་ཁ་ཁ་བཟོ་ཡ་དེ་དེ་ཁ་ཁ་ཁ་ར། རིག་གཞུང་དེ་ཚོ་གང་ག་ཉར་ཡ་ཡིན་ན་འདྲ། ཧི་མ་ལ་ཡའི་རི་རྒྱུད་གང་ག་བོད་རིགས་ར། དེ་གི་ཨ་མི་རི་ཀ་དེ་ཚོ་ཡག་པོ་འདུག་རྒྱ་མི་དེ་ཚོ་ལ་ག་རེ་ཟེར་གི་འདུག་ཟེར་ན། ཨ་མི་རི་ཀན་ཅའི་ནིས་ཟེར་ག་ཅིག་འདུག་རེད་བ། ཡིན་གྱི་ནེ་ཤ་ནལ་རེད། རྒྱལ་ཁབ་དེ་ཨ་མི་རི་ཀ་རེད་དེ། མི་དེ་རྒྱ་མི་རེད་བ། ཁོ་རྒྱ་མི་རེད་ར། ང་རང་ཚོ་ས་མཚམས་ཡོད་མཁན་གང་ག་ངས་ཟེར་གི་ཡོད། ཨིན་ཌི་ཡན་ཊི་བེ་ཊན་ར། ཊི་བེ་ཊན་ཟེར་བ་ར། ནེ་པ་ལི་ཊི་བེ་ཊན། པ་ཀི་སི་ཐན་ཊི་བེ་ཊན། ཨ་མི་རི་ཀ་ཊི་བེ་ཊན། སུའི་ཙར་ལན་ཊི་བེ་ཊན་ཟེར་ན་ཡག་པོ། གང་ག་བོད་རིགས་ཡིན་པ་འདྲ་འདྲ་ར། ང་རང་ཚོ་ག་ལེ་ག་ལེ་བྱས་ནས་གསར་པ་ཡོང་མཁན་ནེ་པཱལ་བསྡད་མཁན་ཚོ་རྗེས་མ་ཏ་མང་པ་དང་ཁོ་ཚོ་ནས་ཤ་ཐག་ཆོད་ཆོད་རེད། སྐད་ཁ་ཤས་ཁ་ཤས་ལས་མ་གཏོགས་མེད་པ་ཆགས་ར། ས་དེ་ང་ཚོས་བསམ་བློ་འཁོར་དགོས་དང་། དེ་ཚོ་གང་ག་ཆོས་དང་རིག་གཞུང་འཛིན་སྐྱོང་བྱེད་དོན་དག་ལ་ཁོ་ང་ཚོ་གང་ག་འགན་ཡོད་ར། ང་ཚོ་ལ་དྭགས་འགྲོ་དུས་སྐད་ཤེས་པ། དེ་ཚོ་མང་ང་འགན་ཡོད་རེད་ཟེར་གི་བ། སྔོན་མ་ཡིན་ན་བོད་དུ་ཐུབ་པ་པའི་གཙོ་བོ་འཛིན་མཁན་རེ་ཅིག་ཡོད་ར། དེ་ཡོད་པ་དེ་བཞིན་ད་ལྟ་དེ་མེད་དུས་ཨོ་ད་ང་ཚོ་སྐྱབས་དགོས་རེད། ཆོས་དང་རིག་གཞུང་མི་རིགས་དེ་གང་ག་དེ་སྐྱབས་དགོས་རེད་བསམ་ས་བསམ་བློ་འཁོར་ར། མི་བསམ་བློ་གཏོང་མཁན་ཞིག་ནི་རེད་ད། བསམ་བློ་མ་གཏོང་མཁན་ཞིག་ནི་ཟ་ཡ་འདྲེ་འཐུང་ཡ་འདྲེ་ན་ནི་དཀའ་པོ་ཆེ་དེ་གཞན་མོས་ཁེ་ཡོད་མ་རེད། ས་སྔོན་མའི་ག་རེ་རེད། ད་ལྟ་ག་རེ་རེད། མ་འོངས་པ་ན་ག་རེ་ཆགས་ཀྱི་རེད། དེ་བསམ་བློ་བཏང་དགོས་ད། དེ་དུས་ག་རེ་ཟེར་དགོས་རེད། ལོ་རྒྱུས་བཤད་བྱས་ཞེ་དྲག་ཡུན་རིང་པོ་མེད་ནས་དེ་འདྲ་ཅི་སྟེ་འཛག་ཚོད་དགོས་ད་ང་ཚོ་གི། འོ་དེ་ཡིན་དུས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གི། ཧི་མ་ལ་ཡ་བྱས་པའི་ག་ཚད་ནས་ཚུར་གཅིག་སྒྲིལ་བྱས་བྱས་ང་ཚོ་ཡ་བསྟན་པ་དེ་འཛིན་མཁན་སྐད་ཡིག་འཛིན་མཁན་ཁོང་ཚོར་ཕར་བསླབ་ནས་དེ་བྱས་ཏེ། སྤྱིར་བཏང་ནང་བཞིན་མིན་བསམ་ས་ཆེ་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་བསམ་ས་ཆེ་བཀུར་གི་འདུག་སྔོན་མ་ཡིན་ན་ཐབ་ཁུང་དང་ཅིག་ཁམས་ཚན་དེ་ཡོད་ར་གུ་དང་ཡག་པོ་འདུག་ཐག་རིང་པོ་ནས་ཡོང་དུས་ཁོང་ཚོ་བདག་པོ་རྒྱག་མཁན་རེ་ཅིག་ཡོད་རེད། ངོ་ཤེས་པོ་ཡོད་རེད། སྤུན་ཀྱག་ཡོད་ཟེར་རེད། དེ་ཡག་པོ་འདུག་ད་ད་ལྟ་ཡོང་མཁན་མེད་ཨ་ལ། སུ་ཡོང་ནའི་དེ་ར་ཐབ་ཁུང་ཞིག་བརྩི་ཡ་གི་མི་འདུག་ཨ། ས་དེ་ཁ་ཤས་དེ་འདྲ་ཟེར་དང་། དད་གི་མི་འདུག་ཅིག་དད་གི་མི་འདུག་ངས་ཟེར་མ་དད་མ་རེད་ཟེར། ང་ཚོ་ཡག་པོ་མ་བསྡད་ཟེར་ཡ་རེད་རེད་ཟེར། བྱམས་པོ་བྱེད་ཅིག་ཡག་པོ་ཅིག་བསྟན་ན་གལ་ཆེན་པོ་ཡིན་བསམ་ན་ད་བསྡད་གི་རེད་ཁོ། ཁྱི་ཞིག་ཡིན་ན་བྱམས་པོ་བྱས་ན་ཁོ་རྔ་མ་གཡུག་གཡུག་རེ་བྱས་བསྡད་གི་འདུག་ང་ཚོ་ལྟ་རྟོག་བྱེད་དགོས་ར། ཁོ་ཁམས་དང་བསམ་པ་དང་བསྟུན་བྱས་དེ་རྩ་ཆེན་པོ་ཡིན་ཟེར་ངས་ཁ་སང་ཟེར་གི་ཡོད་ད་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་གསུངས་འདུག་ཟླ་བ་ཚེས་པ་ལ་ཕྱག་བྱ་ཡི་ཉ་བ་ལ་ནི་མ་ཡིན་ནོ། ཉ་བ་དེ་ཡོན་ཏན་ཆེན་པོ་དེ་ཆོས་ཚར་ར་སེམས་ཁྲལ་བྱེད་དགོས་ཀྱི་ཡོད་མ་རེད། ཤིང་ཡིན་ན་ཤིང་སྡོང་ཆེན་པོ་ཞིག་ཡར་ཆགས་སོང་ན་གལ་སེམས་ཁྲལ་བྱེད་དགོས་ཡོད་མ་རེད། ད་གཞི་ནས་ཡར་སྐྱེ་ཡ་དེ་ལ་གཟབ་གཟབ་བྱས་བྱས་ཆུ་བཏང་དེ་བྱས་ཉི་མ་དེ་ག་འདྲ་ཅིག་ཏུ་ལྟ་དགོས་ར། དེ་ཡར་ཁོ་ཆེན་པོ་དེ་འདྲ་ཆགས་ཡ་ཡོད་རྒྱུ་ར། དེ་ཡིན་དུས་ཁོ་ང་རང་ཚོ་ཆུང་ཆུང་དེ་ཚོ་ལ་ཁོ་ཚོ་བསྡད་ཀྱི་མི་འདུག་ཟེར་མ་བཏང་བྱས་བསྡད་པ་ང་ཚོ་བཟོ་དགོས་འདུག་ཁོ་ཚོ་ཡག་པོ་འཛིན་ཐུབ་ན་སོ་སོའི་ལུང་པ་བསྡད་ཡོད་ར། གར་མེད་ཆེ་ཆུང་མེད་པ་ཞིག་བསྡད་ཡོད་ར། དེ་ནང་ལ་གནས་ཐུབ་ཀྱི་རེད་བ། དེ་མི་ཚང་མ་དེ་འཛིན་མཁན་གྱི་སེམས་ཤུགས་ཤིག་སླེབས་ན་ཨུ་ཚུགས་བསྡད་ཀྱི་རེད་བ། དེ་དུས་དེ་ང་ཚོ་གི་ཐུགས་བསམ་ལ་འཁོར་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་ཡོད། འོ་དེ་འདྲ་ཞིག་ད་ལྟའི་གནས་སྟངས་ལ་ཡང་གཅིག་བྱེད་དུས་སྡུག་པོ་ཞེ་དྲག་རེད། གཅིག་བྱེད་དུས་ཡང་གོ་སྐབས་བཟང་པོ་ཞེ་པོ་ཞིག་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཟབ་པ། རྒྱ་གར་མཁས་པ་ཚོ་གི་ཆོས་ཟབ་པ། རིག་པའི་སྒྲུབ་བྱེད་དང་ལྡན་མཁན། འོ་དེ་འདྲའི་ཡག་པོ་ཞིག་བོད་མཁས་པ་ཚོ་གི་ཉམས་མྱོང་བསགས་དེ་བྱས་ཤེས་དུས་དེ་ལ་དོ་སྣང་བྱེད་མཁན་འདུག་བ། མི་མང་པོ། དེ་ཡག་པོ་འདུག་བསམ་གྱི་འདུག་བ། འོ་དེ་ཡིན་དུས་ག་རེ་ཟེར་དགོས་རེད། དེ་གོ་སྐབས་འདྲ་ཞེ་པོ་ཅིག་འདུག་བ། དེ་འདྲ་ང་ཚོ་ཡོད་པའི་ག་རེ་ན་དངོས་གནས་བྱས་ན་ཕྱག་དཔེ་འཁྲིད་མཁན་འདུག་བ། ཡོད་པ་ཚོ་ཕྱག་དཔེ་འཁྲིད་ཞུ་བ་དེ་ཡིན་དེ་ཡིན། གཅིག་བྱེད་དུས་ཚོགས་ཆེན་པོ་སྐོར་གང་ག་གཅིག་ལ་དེ་བས་དེ་ཡོད་ཟེར། འདི་དེ་ ཡག་པོ་མ་རེད་བསམ་གྱི་འདུག་དགེ་བཤེས་དགོས་ཀྱི་འདུག་དགེ་བཤེས་ག་ཚོད་ག་ཚོད་ལོ་རེ་ཐོན་གྱི་ཡོད་རེད། དེ་ཚོ་གི་སྐད་ཡིག་རེ་སྦྱང་། དེ་ད་ག་སེ་འཚོ་བའི་དོན་དག་མ་རེད། བསྟན་པ་ཡང་གནས་ཡས་དོན་དག་རེད། བསྟན་པ་གནས་ནས་ངའི་ཡིན་པའི་ཕྱིར་ང་ཚོའི་ཡིན་པའི་ཕྱིར་གནས་དགོས་ཟེར་ཡོད་མ་རེད། སེམས་ཅན་ལ་བདེ་སྐྱིད་འབྱུང་ཡག་གི་རྩ་གནད་འགག་ཆེན་པོ་ཞེ་པོ་ཅིག་ཕན་ཐོགས་ཡོད་པ་ཞིག་རེད་དོ་རེད། དེ་ང་ཚོས་བྱེད་དགོས་ཡག་ལས་འགན་ཡོད་རེད། དེའི་ཆ་ནས་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་བསམ། ཆུང་ཆུང་སློབ་སྦྱོང་སྤྲད་ས་ཡིན་ན་འདྲ། ང་ཚོ་ལས་ཀ་བྱས་ཁོ་རང་དཔེ་ག་རེ་ཟེར་དགོས་རེད། སོ་སོས་སོ་སོའི་དགེ་བ་ལ་བྱས་ཟེར་ཡོད་རེད། ཡག་པོ་བྱས་ན་ནི་སྡུག་པོ་བྱས་ན་སྡུག་པོ་རང་རེད་པ་མ་གཏོགས། ས་གཅིག་དམིགས་བསལ་གྱི་དགོན་སྡེ་ཁག་ཚོ་གི་རྩལ་དུ་བཏོན་ནས་འདི་ནོར་འཁྲུལ་ལ་ནོར་འཁྲུལ་རེད། ག་རེ་ཟེར་དགོས་རེད། ཡང་དག་པ་འདི་རེད་ཟེར་མིག་དཔེ་བལྟ་ས་རེད་ཅེས་ཆགས་དགོས་རེད་ཅེས་འདུག་ག་དེ་མེད་ན་དེང་སང་དེ་ཚོ་གྲྭ་པ་ཚོས་བཤད་ར་ཉེ་རིང་ཆགས་སྡང་ནས་དེ་ཚོ་ཚ་ཆོས་ལུགས་ཕྱོགས་ཞེན་ནས་གོ་ས་དེ་ཡིན་ན་ཁོང་ཚོ་འདྲི་ཞིག་ཐོན་ཡོང་གི་ཟེར་ར་བྱུང་གི་འདུག་དེ་འདི་དེ་ང་ཚོ་དཔེ་གལ་ཆེན་པོ་བྱས་དཔེ་སྟོན་བྱེད་དགོས། དཔེ་སྟོན་སློབ་གྲྭ་ཟེར་བ་ནང་བཞིན་གྱི་ང་རང་ཚོ་དེ་དགོངས་པ་བཞེས་དགོས་ཅི་རེད་ཤག་བསམ་གི། ད་ངས་ད་ལྟ་དེ་རེད། ཚར་གཅིག་ལས་གོ་སྐབས་གཅིག་ལ་ཡང་ཆོས་འཛམ་བུ་གླིང་མིའི་དོ་སྣང་ཅན་གྱི་ཞིག་འདུག་བ། ཆོས་ལུགས་གཞན་དག་ཡིན་ན་མི་སྐྱོ་པོ་དེ་ཚོར་རོགས་པ་བྱས། ཨ་ནི་ང་ཚོའི་རྩ་ལ་ཤོག་ཟེར་འདུག་ཡང་མིན་ན་སྟོབས་ཤུགས་བྱས་བྱས་ཅི་ཞིག་སྐྱོར་དགོས་ཡོད། ཁྱོད་ཆོས་བྱེད་དགོས་ཟེར་འདུག་ང་ཚོ་དེ་འདྲའི་གི་མི་མེད་ཚུར་དོ་སྣང་བྱེད་ཀྱི་འདུག་གོ་སྐབས་བཟང་པོ་ཞིག་བྱེད་རོགས། འོ་དེ་ཡིན་དུས་མི་སྐྱབས་མགོན་རིན་པོ་ཆེ་རེད། ཚང་མ་གི་ཆོས་ལུགས་རིས་སུ་མ་ཆད་པ་གང་ག་དེ་ནང་ནས་འཛམ་བུ་གླིང་ལ་ཅིག་དགོས་ཡ་རེད་ཅེས་ཚོར་བ་འདུག་བ། འོ་དེ་ངས་ཅིག་ཞུ་ན་བསམ་ཡོད། དགོས་ཡ་དེ་དེ་རེད་དོ། ང་ཚོ་ཉང་ནམ་རྒྱུན་ཆོས་ཟེར་དུས་ཚེ་འདི་བདེ་སྐྱིད་དང་ཞེ་དྲག་འབྲེལ་བ་མེད་པའི་ཚོར་བ་རེད་ཟེར་འདུག་བ། སྐྱེ་བ་ཕྱི་མ་ཟེར། ཕྱི་མ་ཟེར། ཕྱི་མ་རེད་ད་རེད་བ། ཕན་པ་དེ་ཕྱི་མར་ཕན་པ་ཡོད་ཟེར་ར། རྣམ་སྨིན་དེ་ར། བདེ་བ་དེ་ཚེ་འདི་ལ་བདེ་བའི་དོན་དག་ཡིན་ཟེར་ར། བདེ་བ་དེ་ཚེ་འདི་ལ། ཚེ་འདི་ལ་བདེ་བ་ག་འདྲ་ཡོང་གི་རེད་ཟེར་ན། བྱམས་པ་སྙིང་རྗེ་བཟོད་པ་སྒོམ། གཞན་ལ་འཚེ་བ་མ་བྱེད། དེ་བཤད་ཡོད་ར། ཆོས་ཟེར་དུས། སེམས་པ་རྒྱ་ཆེ་རུ་གཏོང་། ནང་མི་མཐུན་པོ་བྱེད། ཕ་མ་ལ་བརྩི་སྐྱོང་བྱེད། དཔེ་ཆ་ནང་ཡོང་གི་འདུག་བ། སངས་རྒྱས་གསུང་གི་འདུག་བ། ཕ་དང་མ་ལ་བསྙེན་བཀུར་བྱ། བུ་དང་ཆུང་མ་རྗེས་སུ་འཛིན། མི་མཐུན་པ་ཡི་ལས་མ་བྱ། འདི་ནི་མཆོག་གི་བཀྲ་ཤིས་སོ། ཆོས་གསུང་ཡས་དེ་ཁོ་བྱམས་བརྩེ་ཅན་རྣམས་ཀྱི་མཐུན་ཡས་དོན་དག་ར། མཐུན་སོང་ན་འཇིག་རྟེན་པའི་ལས་ཀ་ཡིན་ནའི་ཁོ་རང་ནང་མིའི་ལས་ཀ་ཡིན་ནའི་དེ་འགྲོ་གི་ར། ཆོས་ཕྱོགས་ཀྱི་བྱ་བ་ཡིན་ནའི་དེ་འགྲོ་གི་བ་ར། ཁོ་གཙོ་བོ་དེ་ཆོས་འདི་བདེ་བའི་དོན་དག་འདི་ང་ཚོ་དཔེ་ཆ་ནང་ཡོང་གི་ར། རྒྱ་གར་ཡིན་ན་བ་ཧུ་ཅ་ན་ཧི་ཏ་ཡ་བ་ཧུ་ཅ་ན་སུ་ཁ་ཡ་ནས་ཟེར་གི་རེད། ང་རང་ཚོ་ནི་སྐྱེ་བོ་མང་པོ་ལ་ཕན་པ་དང་སྐྱེ་བོ་མང་པོ་ལ་བདེ་བའི་ཕྱིར་ཟེར་སངས་རྒྱས་ཆོས་གསུངས་འདུག་ནམ་རྒྱུན་ང་ཚོའི་མདོ་ནང་ལ་ཡོད། སངས་རྒྱས་རྣམས་ནི་འབྱུང་བ་བདེ། ཚེ་འདི་རེད་ད། ཆོས་ལྡན་པ་ཡང་བདེ་བ་ཡིན། བདེ་བའི་ཕྱིར་རེད། མཐུན་ན་ནི་ལས་ཀ་གང་བྱེད་ཐུབ་རེད། དེ་རྣམ་སྨིན་དེ་ག་རེ་ཡོང་གི་རེད། ཕན་པ་དེ་མ་འོངས་པ་ན་ཡག་པོ་ཅིག་བསྡད་པ་ཡིན་ན་བྱམས་པ་དང་བརྩེ་བ་འཚེ་བ་མེད་པ་བསྡད་ན་རྣམ་སྨིན་འབྲས་བུ་དེ་སྐྱེ་བ་ཕྱི་མ་ལྷ་དང་མིའི་གོ་འཕང་དེ་ཡག་དེ་ཡོང་གི་རེད་གསུང་གི་ཡོད་ར། ས་དེ་མ་གཏོགས་ཕྱི་མ་རྐྱང་རྐྱང་རེད་ཅེས། ད་ལྟ་ཕྱི་རྒྱལ་ཆོས་ལ་དོ་སྣང་བྱེད་མཁན་དེ་མང་ཆེ་བ་དེ་ཨོ་མི་ཚེ་འདི་སྐྱེལ་སྟངས་ལ་ཡང་དཔེ་ཕན་གྱི་འདུག་བསམ་གྱི་འདུག་ཁོང་ཚོ། སེམས་པ་མི་སྐྱིད་པ་ཆགས། རྒྱུ་ཡོད་ན་ཡོད་པའི་དགྲ་དང་འགྲན་སེམས་སྐྱིད་མི་སྐྱིད་པ་ཆགས། ག་རེ་བྱས་ན་ཡོད་ན་ཡོད་པའི་སྐྱིད་པོ་མེད། མེད་ན་མེད་པའི་སྐྱིད་པོ་མེད། སེམས་པ་ཁོ་རང་དངངས་སྐྲག་བྱས་ཞེ་པོ་འདུག་དེ་ལས་ཕན་གྱི་འདུག་ཙང་ཚེ་འདིའི་བདེ་སྐྱིད་ལ་ཡང་བསམ་བློ་བཏང་སྟངས་མི་ཚེ་སྐྱེལ་སྟངས་ཕན་གྱི་བསམ་གྱི་འདུག་ད་དེ་ནས་ཆོས་རིམ་གྱིས་རིམ་གྱིས་དུས་ནི་ཕྱི་མ་གཙོ་བོ་བྱས་ཏེ་ཡོང་གི་ར། དང་པོ་ད་འདི་ག་གེ་མེད་པའི་བཟོ་འདྲ་བྱེད་ཀྱི་མ་རེད། འདི་གཙོ་བོ་བྱས་བྱས་བཤད་དགོས་རེད་ཟེར་རེད་དོ། འོ་དེ་འདི་ག་རེ་ཞུ་དགོས་རེད་ཟེར་ན། ཨོ། དེ་འདྲ་སོང་ཙང་ང་ཚོ་རིག་པའི་འདི་ཁུངས་འདི་དེ་རིག་པའི་གནས་ལྔ་ལ་སྦྱང་གསུངས་འདུག་བ། སངས་རྒྱས་ཀྱི་མདོ་ནང་ལ་མདོ་ཨ་ནང་ལ་ཡ། བཟོ་རིག་པ་ལ་ག་རེ་བྱས་ནས་སྦྱང་དགོས་རེད་ཟེར་ན། བཟོ་རིག་པ་ལ་གཞན་གྱི་དགོས་མཁོ་བསྐང་བའི་ཆེད་དུ་སྦྱང་གསུངས་འདུག་བྱང་ཆུབ་སེམས་དཔའ། གཞན་གྱི་གནས་སྐབས་དགོས་ཡ་ཟ་ཡས་དགོས་རེད། འཐུང་ཡས་དགོས་རེད། གང་ག་དགོས་རེད་བ། ཁང་པ་དགོས་རེད་བ། དུག་ལོག་དགོས་རེད་བ། དེ་གཞན་ལ་ཕན་པའི་ཆེད་དུ་བྱེད་དགོས་རེད་བ། བདེ་བ་ཡོང་དགོས་རེད་གཞན་ལ། དེ་འདྲའི་གཞན་གྱི་དགོས་མཁོ་སྐོང་བའི་ཆེད་དུ་བཟོ་རིག་པ་ལ་སློབ་གསུངས་འདུག་དུས་མ་ཡིན་པའི་འཆི་བ་དང་ཟོག་པོ་དེའི་དོན་དག་ལ་ཡང་སྨན་རིག་པ་ལ་སློབ་གསུངས་འདུག་གསོ་བ་རིག་པ་ལ་སློབ་གསུངས་འདུག་ད་ཆད། སྔོན་མ་ནས་སྐད་ཆ་བཤད་ཤེས་པ་དེ་མ་ཤེས་ན་ལྐུགས་པ་ལྐུགས་རྐྱང་རེད་བ། སྒྲ་རིག་པ་ལ་སློབ་ཟེར་དུས་སོ་སོ་སྐད་དེ་ཤེས་པ་བྱེད། ཞེས་བཤད་ན་སྤྱི་ཚོགས་ནང་ལ་ག་བ་དེ་ནས་ཁོ་བེད་སྤྱོད་བྱས་སྔོན་མ་བཤད་ཤེས་པ་དེ་ཚོ་གང་ག་ཧ་གོ་ར། སྒྲ་རིག་པ་ལ་མ་སློབ་ན་ནི་ཚིག་ལ་འཁྲུལ་འགྲོ་ར། ག་རེ་ཟེར་གི་ན་ཧ་གོ་ར་གོ་གི་མ་རེད་བ། ང་ཚོ་དང་པོ་རྒྱ་གར་སླེབས་དུས་དེ་འདྲ་རེད་འདུག་བ། རི་ལི་ནང་འགྲོ་དུས་སྐད་རྒྱག་དུས་སྐད་བཤད་བྱེད་དུས་འདི་ལྟར་བརྗོད་བྱ་ཞིག་ལ་ཆགས་ཨ་ཡོད་བསམ་བསམ་ནས་བསྡད་འདུག་ད་ད་ཁོ་རང་ཡིན་ད་དེ་འདྲའི་རེད་བ། བཀའ་འགྱུར་མ་འགྱུར་ཅིག་བཟོས་བཞག་ར་ནི་ཆ་ར་བཞག་དེ་དེ་ཡིན་པ་ཞིག་བཞག་ཅིག་འགྲོ་བཞག་ར་ཅིག་གོ་རྒྱུ་རེད་ཟེར་ང་རང་ཚོ་བཟོས་བཞག་ར། དེ་རེད་དེ། དང་པོ་ལན་འགྲོ་འཚོ་བ་དེ་འདྲ་ཡོང་གི་འདུག་བ། དེ་འདུག་ཁོ་ སྒྲ་རིག་པ་ལ་སྦྱང་ཡ་དེ་ཡང་སྤྱི་ཚོགས་ནང་བསྡད་དགོས་དུས་གཅིག་གཅིག་སྐད་ཆ་བཤད་དགོས་ར། ནི་སྔས་མ་བཤད་བཤད་མི་དེ་ཚོའི་སྐད་ཆ་གང་ག་ཕན་ཐོགས་ཡོད་པ་དེ་གླེང་དགོས་ཡ་ར། དེ་ད་ལྟ་སྒྲ་བྱས་བྲིས་བྱས་བསྡད་བཞག་ར། ཡག་པོ་ཞེ་དྲག་བཟོ་ཐུབ་འདུག་ཨ། དེ་ཡིན་དུས་ཁོ་ཚིག་ལ་འཁྲུལ་པ་སྤངས་པའི་སྤྱི་ཚོགས་ནང་ནམ་རྒྱུན་སྐད་ཆ་བཤད་ཡ་དེ་ལ་མ་ནོར་བ་ཞིག་ཡོང་ཡ་དེ་ཚོ་དེ་བྱུང་ན་སྤྱི་ཚོགས་ནང་འདྲ་འདྲ་འགྲོ་ཐུབ་ཀྱི་ར། སྤྱི་ཚོགས་དེའི་སྐད་ནང་ལ་ཡོད་པའི་གང་ག་ཤེས་ཐུབ་ཀྱི་ར། ས་དེ་ད་ཆོས་གལ་ཆེ་རེ་ཅིག་རེད་དོ། ལྐུགས་པ་ཅིག་བཤད་བཞག་ཡིན་ན་ནི་མ་ལབ་ཡིན་ན་ད་ཉེན་ཁ་ཞེ་དྲག་ར་འདུག་གང་ག་གཅིག་ལབ་མི་གཅིག་ལ་ནི་གང་ག་མཉམ་དུ་རུག་རུག་བྱས་གོ་རྒྱུ་ཚོར་རྒྱུ་ར་ཅིག་ཡོད་ཅེས་བསྡད་ཐུབ་ཀྱི་འདུག་ཡག་པོ་བྱས་བྱས། དེ་དུས་སྒྲ་རིག་པ་སློབ་དགོས་ཟེར། གཏན་ཚིགས་རིག་པ་སློབ་དགོས་དེ་རེད་དོ། དོན་ལ་འཁྲུལ་པ་སྤངས་པ་བྱས། ཁ་ནས་ལབ་པ་ཀྱང་མ་ཡིན་པ། དོན་དག་དངོས་ཡོད་ཡིན་མ་ཡིན་ག་རེ་ཡིན་པ་ཤེས་ཡ་དོན་དག་ལ་གཏན་ཚིགས་རིག་པ་སློབ་གསུང་གི་འདུག་དེ་དཔེ་གལ་ཆེན་པོ་རེད་དོ། ད་དེ་ད་གིན་འོ་ད་དེ་འོ་དེ་སུ་ད་ག་ཤོག་རེད། ནང་དོན་རིག་པ་དེ་ཡིན་པ་རེད་བ། རང་གི་སེམས་རྒྱུད་འདུལ་ཡ་བྱས་དེ་ལ་བརྟེན་ནས་གཞན་འདུལ་ཡ་བྱེད་དུས། དེ་ཚོ་གང་ག་ཀུན་སློང་ད་གཞན་ལ་ཕན་པ་ཡོད་བསམ་མ་གཏོགས་ང་ཚོ་དྲིན་དྲན་ཁྱད་པར་ཅན་ཟེར་ཅིག་གསུང་གི་ཡོད་བ། དེ་ནང་ལ་བསྟན་ཡོང་གི་འདུག་ཚང་མ་གཅིག་གིས་གཅིག་ལ་ཕན་ཐོགས་ཀྱི་རེད། བཀའ་དྲིན་ཆེན་པོ་རེད། སྔོན་མ་ཁང་པ་བརྒྱབ་དེ་དཀའ་ལས་རྒྱག་དེ་བཀའ་དྲིན་ཆེན་པོ་རེད། ལམ་ཁ་བཟོ་གི་འདུག་ཅེས་ཚལ་ཁྱེར་བ་ཚོས་བཀའ་དྲིན་ཆེན་པོ་རེད་ཟེར་བསམ་ཤེས་ནས་རེད་བ། ང་ཚོས་པེ་ས་རེ་སྤྲད་ཤོག་གུ་རེ་སྤྲད་ཙང་དེ་ཞེ་པོ་ཅིག་ཡིན་བསམ་ས་དྲན་གྱི་ཡོད་རེད་དེ། དོན་དག་ལ་ཕན་ཐོགས་ཡོད་རེད། དེ་མེད་ན་ཟ་ཡ་འཐུང་ཡ་དགོས་ཀྱི་ཡོད་རེད། དེ་དུས་ག་རེ་ཟེར་དགོས་རེད། དེ་ཚོ་བས་སོ་སོའི་སེམས་ལ་ཕྱོགས་ན་གཞན་ལ་ཕན་པ་སྒྲུབ་ཀྱི་འདུག་བ། དེ་ཚོ་ཁོ་དགེ་བའི་གྲངས་ལ་བཏང་གི་འདུག་ད་མི་གནོད་སེམས་དང་དེ་བྱས་དེ་འདྲའི་བསམ་བློ་མེད་ན་དེ་ག་རང་མ་གཏོགས་དེ་ཚོ་གང་ག་ཆོས་སུ་འགྱུར་དགོས་ཀྱི་རེད་ཟེར་ནང་པའི་ལྟ་བ་ཅན་དེ་འདྲ་རེད་འདུག་བ། ཨོ་དེ་བྱས་ད་མང་འགྲོ་འགྲོ་བྱུང་། ཨོ་དེ་ནི་ད་ག་རེ་ཞུ་དགོས་བསམ་སོང་ན། ཡག་པོ་དྲན་གྱི་མེད། བཤད་ཡ་དེ་རོབ་ཙམ་རོབ་ཙམ་བྲིས་བཞག་ལ། དེ་ནི་ག་རེ་ན། ཨོ་ལོ་རེད། དེ་འདུག་ཚར་བཤད། དེ་འགྲིག་སོང་། དེ་བྱས། ད་འགྲིག་སོང་། དེ་ད་ལྟའི་དེ་གལ་ཆེན་པོ་རེད་ཟེར་རེད་ཟེར་བཤད་མང་པོ་བཤད་ཚར་ཤག་ཨོ་དེ་ནི་དེ་རེད་ག་ཟེར་རེད། ཡག་པོ་ཞིག་མཐོང་གི་མི་འདུག་ཨོ་རེད། ད་དེ་ཅི་ཞིག་འགྲིག་གི་ཟེར་རེད། ཆུ་ཞིག་འཐུང་གི། ཆ་བཞག་ན་ལགས་སོ་ལགས་སོ། ཨོ་ད་དེ་ལགས་སོ། ཨོ་ད་དེ་ན་འདུག་ང་ཚོ་སློབ་སྦྱོང་གནང་དུས་མ་གཞི་ཞུ་དགོས་ཡ་དེ་ཡོད་མ་རེད། སྐུ་མདུན་གྱིས་མཚམས་མཚམས་ལ་སྔས་མ་གསུངས་བསྡད་འདུག་ཨོ་དེ་འདྲས་སོང་ཙང་ག་སོང་ར། ཕྱག་དཔེ་བྲིས་སྟངས་ལ་ངས་དེ་ཞུ། ང་རང་ཡག་པོ་བྱེད་ཀྱི་ཡོད་ཟེར་ཞུ་གི་མེད། ང་རང་སྔས་མ་བྲིས་དུས་དེ་ཚོ་ནོར་འཁྲུལ་བྱུང་ཤག་ནོར་ཤག་དེང་སང་དེ་འདྲས་བྱེད་དགོས་ས་རེད་བསམ་བསམ་བློ་འཁོར་གི་འདུག་དེ་འདྲའི་དཔེ་ཆ་བྲིས་ཡ་དེ་ཨིན་ཅི་མིན་ཅི། ང་ཚོ་བཤད་ཐབས་ཡན་ལག་ལྔ་ཡོད་པ། དགོས་པ་བསྡུས་པའི་དོན་བཅས་དང་ཚིག་དོན་བཅས་དང་མཚམས་སྦྱར་བཅས་འགན་ལེན་བྱས་པ་མཉེས་པར་བྱ། དགོས་པ་ཟེར་ཏེ། དང་པོ་དེ་བཤད་དགོས་འདུག་ང་ཚོས་མི་རྟག་པ་རེད་ཅེས་བཤད་པ་ཡིན་ན། མི་རྟག་པ་རེད་ཟེར་སྐད་ཅིག་མ་རེད་ཟེར་ན་རྫོགས་ཚར་ར། དེ་བྱེད་ཀྱི་མི་འདུག་མི་རྟག་པ་རེད་ཟེར། འཆི་བ་མི་རྟག་པ་རེད་ཟེར། སངས་རྒྱས་གསུངས་པ་ནང་བཞིན། བསགས་པ་ཀུན་གྱི་མཐའ་འཛད་ཅིང་། མཐོན་པོ་རྣམས་ཀྱི་མཐར་ལྟུང་འགྱུར། འདུས་པའི་ཐ་མ་བྲལ་བ་སྟེ། སྐྱེ་བའི་ཐ་མ་འཆི་བ་ཟེར། འཆི་བ་མི་རྟག་པ་དེ་དང་པོ་གསུངས་དུས་ནས་བཟུང་བར་དུ་གསུངས། ཐ་མ་མྱ་ངན་ལས་འདས་པའི་སྐབས་ལ་མོ་མི་རྟག་པ་གསུང་གི་འདུག་ས་དེ་ཁོ་དེ་ཚོ་གཞི་བཞག་བྱེད་ཀྱི་སོ་སོའི་མི་ཚེ་དང་སྦྱར་ནས་བཤད་དགོས་དེ་དཔེ་གལ་ཆེན་པོ་ཡིན་ས་རེད་བསམ་གི། དེ་མིན་པ་ཚོ་རྟགས་གསལ་བཏང་ཡ་སོ་འགྲོ་བཤད་ཅིག་བཤད་བསྡད་ར། ཉེ་ཆར་གྱི་ས་སྐྱའི་ང་ཚོ་སློབ་གྲྭ་ནས་ཐོན་པ་ཞིག་ཡོད། ཆོས་ཚོགས་ཡོད་རེད། ས་སྐྱའི་ཕི་ནས་སློབ་སྦྱོང་བྱས་ཐོན་བསྡད་མཁན་གསར་པ་སླེབས་ཡོད་ས་ར། ཁོང་ཚོ་ཕ་གིར་བཤད་དུས་ཙང་ནམ་རྒྱུན་ནང་བཞིན་རྟགས་གསལ་དང་ཅི་ཅི་ཡིན་འགལ་བ་རེད་ཟེར་དེ་འདྲ་བཏང་ཡ་ཡོད་མ་ར། ཁོ་མི་ཚེ་དང་འབྲེལ་བ་ཅིག་བཤད་དགོས་ཡོད་ར། དེ་ཡིན་དུས་ང་ཚོས་དཔེ་ཆ་ལྟ་ཡ་དེ་དང་ཁོང་ཚོ་བཤད་ཡ་དེ་ཁ་ཁ་རེད་ཤག་ལོ་ཆེན་པོ་རེད། ཁོས་དེ་འདྲ་ཟེར་སོང་། ལོ་འགྲོ་སོང་ཟེར་རེད། དེའི་བཟོ་འདྲ་བྱས་བྱས་ང་ཚོ་དཔེ་ཆ་བསླབ་དུས་དངོས་གནས་ག་རེ་ཟེར་རེད། མི་ཚེ་དང་འབྲེལ་བ་བྱས་བྱས། ཆོས་དང་མཐུན་པ་ཟེར་ཆོས་དང་འབྲེལ་བ་ཡིན་པ་རེད། ཡིན་ན་ནམ་རྒྱུན་བཤད་སྟངས་ཤིག་སོ་སོའི་མི་ཚེ་དང་འབྲེལ་བ་ཞིག་འཆི་བ་མི་རྟག་པ་ཟེར་རེད། བསགས་པ་ཀུན་གྱི་སྤྱིར་བཏང་སངས་རྒྱས་གསུངས་པ་ནང་བཞིན་རོབ་ཙམ་བཤད། ཨ་ནི་མི་རྟག་པ་ཟེར་སྐད་ཅིག་མ་ཟེར། སྐད་ཅིག་མ་མི་རྟག་ཟེར་འདུག་སེ་བྱས་བྱས། རྒྱུད་དུ་བཞག་ནས་སེམས་རྒྱུད་དུ་བཞག་ནས་བཤད་དགོས་དཔེ་གལ་ཆེན་པོ་ཡིན་ས་རེད། སོ་སོའི་མི་ཚེ་དང་འབྲེལ་བ་ཡོད་པ་རེད་བཟོས་བྱས་ནས་ཕར་བཤད་ནས། བྱམས་པ་དང་སྙིང་རྗེ་བཤད་ན་ཡང་ཅིག་བྱམས་པ་ཟེར་དེ་ལ་ཟེར་དང་། སྙིང་རྗེ་སེམས་དེ་ལ་ཟེར་གི་ད་ཟེར་རྫོགས་ཚར་ནས་དེ་འགྲིག་མི་འདུག་རྣམ་ཀུན་བྱམས་པའི་སེམས་དང་ལྡན་དགོས་རེད་ད། འཚེ་བ་སྤང་དགོས་རེད་ད་ཟེར་ཁྱེད་རང་བྱེད་སྒོ་ཡིན་པའི་བཟོ་འདྲ་ཞིག་བཤད་ན་ཕ་ཕྱོགས་དེ་གི་ཅིག་ཧ་གོ་ར། དེ་གལ་ཆེན་པོ་ཡིན་ས་རེད། ང་རང་རང་གི་འཚོ་བ་ཡོད། སྔོན་མ་དཔེ་ཆ་རེ་བལྟས་ཡིན་པ། དཔེ་ཆ་དང་པོ་ལྟ་དུས། ཨ་ནི་དཔེ་གཅིག་དུས་རེ་དུ་བ་ལས་དུ་དཔེ་ཁག་པོ་འདུག་བ། ཡག་པོ་ཤེས་ཀྱི་མི་འདུག་བ། ནམ་རྒྱུན་ཁ་འདོན་རེ་བྱེད་ཀྱི་ཡོད་པ། ཁ་འདོན་རེ་བྱེད་བྱེད་དེ་ཡོང་གི་མི་འདུག་ཨ་ནི་དེ་དུས་འཚོ་བ་ཡང་ཁག་པོ་ཡོད། ང་དང་ངའི་རོགས་པ་གཅིག་ཡོད། ཁག་པོ་ཡོད། དེ་བྱེད་དུས་ད་མ་རེད། ཁྱེད་རང་དཔེ་ཆ་ལྟ། ངས་ད་ཡོང་ས་མ། ངས་ཁྱེད་རང་འཚོ་བ་བྱ་དེ་བྱས་ན་དགའ་ས་རེད་ཟེར་གྱི་ཡོད་བ། ཨ་ནི་མ་གཞི་ནས་ནམ་རྒྱུན་ཁ་འདོན་རེ་བྱེད་དེ་ཡང་མེད། ཨ་ནི་ཅིག་ལྟ་དེ་ཡོད་དེ་དེ་སོ་སོ་དང་ཕན་ཐོགས་ཡོད་ནས་འབྲེལ་བ་ཞིག་མཐོང་མ་སོང་ཨ། འོ་ད་དེ་བཞག་བྱས་ན་ཁོ་ཡི་དཔེ་ཆ་རེ་བལྟས་ཤིག་བྱས་ན་བསམ་དེ་འདྲ་རེ་ཚོར་སོང་ཨ། ས་ཁོ་པུ་རུ་ཅེ་དཔེ་ཆ་མ་བལྟས་བྱས་ད་ས་ད་ས་དང་ནམ་རྒྱུན་ནས་ཤི་མེད་པ་ཅིག་བལྟས་དེ་ཡོད། ཨ་ནི་ང་དགེ་རྒན་རྒན་བྱང་ཉི་ཤར་ཞུ་བྱུང་། ཁོང་ཡིན་ན་མར་འཛིན་དང་པོ་དེ་ལྟ་གི་ཡོད་ས་ར། ལྟ་སེ་བཏང་གི་འདུག་བཏང་མ། ག་རེ་ཁྱོད་ནམ་རྒྱུན་དཔེ་ཆ་དེ་ལྟ་ལྟ་སེ་རེ་བཏང་བྱེད་ཀྱི་ད་ཡང་ལངས་དེ་བསྡད་ཀྱི་འདུག་ཟེར། དེ་བྱས་ན་ད་དཔེ་ཆ་ཞེ་དྲག་ཨ་ཡོང་ཟེར། ང་གཉིས་གཉིས་ཀ་དཀའ་ལས་ཁག་པོ་ཡོད་སོང་། ཨ་མ་རེད། ཡིན་གཅིག་མིན་གཅིག་དཔེ་ཆ་ལྟ་བ་རེད། སོང་ཅིག་བསླབ་བྱ་རེ་སྐྱོར་དེ་འདྲ་ཡོད་པ། དེ་ནས་ཡང་ཡང་བསྐྱར་ད་དཔེ་ཆ་ལྟ་གི་ཡིན་ཟེར། སེམས་ཐག་བཅད་བྱས་ལྟ་གི་ཡིན་ཟེར་རབས་དེ་འདྲ་ཡོང་གི་འདུག་དེ་ཙང་འདི་ཁོ་སོ་སོའི་མི་ཚེ་དང་འབྲེལ་མེད་རབས་བྱས་ནས་དཀའ་ངལ་གཞན་དག་བྱུང་དུས་བཞག་ཡས་ཟེར་སླེབས་འདུག་དེ་ཡིན་གཅིག་མིན་གཅིག་གལ་ཆེན་པོ་རབས་བྱས་བྱས་དེ་གནང་དགོས་འདུག་བསམ་ས་དྲན་གྱི་འདུག་ཡང་ང་རང་བྱེད་ཀྱི་ཡོད་ཟེར་གྱི་ཞུ་ཡོད་མ་རེད། ད་དེ་འདྲ་དེ་ཚོར་བ་དེ་འདྲ་བྱུང་སོང་ཟེར། དགོས་པ་ཟེར་ར། ཨ་ནི་བསྡུས་པའི་དོན་བྱ་ཟེར། དོན་དག་བསྡུས་བསྡུས་ཅིག་ཁོས་ཧ་གོ་སོང་བསམ་བསམ་བཤད་ཅིག་བཤད་དགོས་ཟེར་ར། བསྡུས་དོན་ཅིག་དོན་དག་དེ་དེ་དེ་ཟེར་གྱི་ཡོད་རེད་ད་ཟེར་ར། ཉུང་ཉུང་ཅིག་བྱས་ཅིག་ཅིག་བཤད་བཤད་ན་ཁོས་ཧ་གོ་གི་ར། དེ་ཧ་གོ་སོང་ནི་དེ་ལ་ཏོག་ཙམ་རྒྱས་ཟེར་ར་བཤད་ཅིག་བྱས་ན་ཧ་གོ་འགྲོ་ར། དགོས་པ་བསྡུས་པའི་དོན་བྱེད་ལ། ནི་ཚིག་དེ་ག་རེ་ན་མི་རྟག་པ། རྟག་པ། འདུས་བྱས། འདུས་མ་བྱས་ཟེར། ཚིག་གི་གོ་བ་དེ་ཁོ་སློབ་དགོས་ཟེར་ར། ག་རེ་ཟེར་ཡོད་ག་རེ་ཟེར་མེད། ཚིག་དོན་བཤད་དང་། མཚམས་སྦྱོར་བྱས་ནི་སྔ་ཕྱི་ཤེས་བཤད་ན་འབྲེལ་མཐུད་བཤད། ནི་དོགས་པ་རེ་ཡོད་ན་བརྒལ་ལན་བྱས་རྟགས་གསལ་བཏང་ཡ་དེ་ལབ། དེ་ལ་དོགས་པ་དེ་འདྲ་ཡོང་གི་རེད། དེ་ལ་འདི་རེད་དེ་འདི་རེད་བཤད་བཤད་རེ་བྱས་ན། དཔེ་ཆ་ལྟ་སྟངས་དང་ལྟ་མཁན་ཚོ་ལ་ལས་སླ་བྱས། ལྟ་མཁན་ཚོ་ལ་ཅིག་དགོས་པ་དེ་མཐོང་ནས་ཏོག་ཙམ་ཅིག་སྤྲོ་བ་འཕེལ་ཡ་བྱས། དེ་འདྲའི་ཁྱད་པར་ཡོད་ས་རེད་བསམ་ཚར་དྲན་གྱི་འདུག་དེ་དེ་འདྲ་རེད་ཅེས་རེད། དེ་ནས། འོ་དེ་འདྲ་རེད་ཅེས་རེད་ས། དེ་ནི་དེ་ག་ཞུ་རེད། གང་ལྟར་ད་ག་རེད་ད། ང་ཚོའི་ད་ལྟ་བར་དུ་དེ་གདན་ས་དུ་དཔེ་ཚོགས་ཆེན་པོ་དཔེ་ཡག་པོ་ཞིག་རག་ཡོད་རེད། ད་ཡིན་ན་ཆེན་པོ་ད་ག་དེ་འགྲོ་ཡིན་ན་དེ་ཧེ་གེ་ཡོད་མ་རེད། ད་ཉུང་ཉུང་ཅིག་ནས་ཁོ་ཡག་པོ་ཅིག་འཛིན་ཐུབ་ཡས་དོན་དག་ལ་ཡ། རྒྱུ་ཆ་དེ་འདི་ན་འོ་རེད། དེ་ནང་བསྟན་དགོས་འདུག་བ་ག་ཟེར། རྡོ་རྗེ་གཅོད་པའི་ནང་ལ། རྡོ་རྗེ་གཅོད་པའི་ནང་ལ་ཕན་བཏགས་པ་དང་ཡོངས་སུ་གཏད་པ་དང་ཟེར་ཡོང་གི། དང་པོ་ཕན་བཏགས་པ་བྱམས་པ་དང་གཉིས་ཟེར། ཡོངས་སུ་གཏད་པ་ཟེར་གཅིག་གིས་གཅིག་ལ་ཡང་། ངས་གཅིག་ལ་ལབ་ཁྱེད་རང་ཡག་པོ་བཤད་སོང་ན་གཞན་དག་དེ་ལ་ཕར་རྩིས་སྤྲད་དགོས་རེད་གསུངས་འདུག་དེ་དཔེ་གལ་ཆེ་བ། སངས་རྒྱས་ཀྱི་གདུང་རྒྱུན་མི་འཆད་པ་ཟེར་རོ། སངས་རྒྱས་ཀྱི་གདུང་རྒྱུན་མི་འཆད་པ། སངས་རྒྱས་མཁན་དེ་རྒྱུན་མཐུད་ནས་བྱང་ཆུབ་སེམས་དཔའ་རྒྱུན་མཐུད་ནས་ཡར་ཡོང་ཡ་ལ་ག་རེ་བྱེད་དགོས་རེད་ཟེར་ན། ཕན་བཏགས་པ་དང་ཡོངས་སུ་གཏད་པ་དེ་བྱེད་དགོས་རེད་གསུངས་འདུག་བྱམས་པ་དང་སྙིང་རྗེའི་ཐོག་ནས་ཕར་ཕྱོགས་དེ་བྱེད་ཡ། ཨ་ནི་གཅིག་གིས་གཅིག་ལ་རྒྱུན་གཏད་ཡ། རང་གིས་གཅིག་ལ་ལབ། ཨོ་ད་ངས་ང་ནང་བཞིན་ངེས་པར་དུ་དགེ་ཕྲུག་ཁ་ཤས་དེ་འདྲས་བཟོ་དགོས་བསམ། དེ་འདྲས་བྱས་ན་ཨ་ནི་གནས་ཡོད་ར། དེ་མིན་ན་གནས་ཡོད་མ་ར། སངས་རྒྱས་ཀྱི་གདུང་རྒྱུན་ཆད་འགྲོ་ར། ཆོས་ཀྱི་རྒྱུན་ཆད་འགྲོ་ར། ས་དེ་དཔེ་གལ་ཆེན་པོ་བྱས་ནས་གསུང་གི་འདུག་ཨོ་དེ་ཡིན་དུས་དེ་འདྲ་རེད་ཟེར་དེ་ཅིག་རེད། ཨོ་དེ་ནས་དེ་ཅིག་ཞུས་ན་བསམ་བྱུང་། ད་གིན་ང་ཚོ་ག་སོ་རེད། སངས་རྒྱས་གསུངས་པའི་ཆོས་དེ་ཕན་ཡོན་ཆེན་པོ་ཞེ་པོ་ཡིན་ཞེས་ཟེར་འགྲོ་རེད་བ། ད་དེ་ཆོས་དེ་ད་ང་ཚོ་རྗེ་རིན་པོ་ཆེ་ཅིག་གསུང་ཡ་བྱོས་པ། དེ་ཚེ་རིང་ནས་འཇམ་པའི་རྟོག་གེའི་གནས་ཟེར་བ། སྔོན་མ་ནས་དང་པོ་དུ་བ་ད་ཡག་པོ་མཁྱེན་གྱི་ཡོད་ར། བར་སྐབས་ཅིག་ནས་ཅིག་དེ་སྟོང་པ་ཉིད་ག་རེ། རྟེན་ཅིང་འབྲེལ་པར་འབྱུང་བ་ཡིན་ན་སྟོང་ཉིད་རུང་གི་མ་ར། སྟོང་ཉིད་ནས་རྟེན་འབྲེལ་རུང་གི་མ་ར། དབུ་མ་རང་རྒྱུད་པའི་འདོད་ཚུལ་ག་རེ། ཐལ་འགྱུར་བའི་འདོད་ཚུལ་ག་རེ། ལྟ་བ་ཁག་ཁག་ཡོད་དང་ཡོད་མ་རེད། གནས་ཚུལ་མང་པོ་ཅིག་ཧ་མ་གོ་བར་སྔོན་མ་དང་པོ་ཉམས་བསྡད་ཡོད་ར། དེ་རྗེ་བདག་ཉིད་ཆེན་པོ་ཕེབས་པའི་སྐབས་སུ་གསུང་གི་འདུག་དེ་ཚེ་རིང་ནས་ཉམས་པའི་རྟོག་གེའི་གནས་ཟེར། གང་གིས་བཙལ་བས་རྙེད་པའི་རིགས་པའི་ལམ་ཟེར། ག་རེ་བརྟེན་བཙལ་ཟེར། རིགས་ལམ་ཐོག་ནས་བཙལ་ནས་ཧ་གོ་སོང་རེད། རེད་བ། རིགས་ལམ་གྱི་ཐོག་ནས་ལྟ་བ་རྟེན་འབྱུང་དང་དེ་གཉིས་ག་རེ་ཡིན་པ་དེ་གཅིག་བཙལ་ཡོད་རེད། དབུ་མ་ཐལ་འགྱུར་བ་དང་རང་རྒྱུད་པ་རེད། ཚང་མ་རིགས་ལམ་ཐོག་ནས་འགྲོ་བ་ར། ལྐོག་གྱུར་གྱི་གནས་ཚང་མ། གང་གིས་བཙལ་བས་རྙེད་པའི་རིགས་པའི་ལམ་ཟེར་བ་དང་། དེ་ཡི་རྣམ་འཕྲུལ་ཤིན་ཏུ་ངོ་མཚར་ཞེས། རིགས་པའི་ལམ་དེ་གི་དངོས་ཡོད་གནས་ཚུལ་ག་རེ་ཡིན་ན་ཡིན་པ་ཡིན་པ་མིན་པ་མིན་པ་བཟོ་ཐུབ་ཡོད་ར། དངོས་པོ་སྟོབས་ཤུགས་ཀྱི་རིགས་པ་ཟེར་དོ། དངོས་པོ་ཁོ་རང་གི་ནུས་པ་དང་བྱ་བ་བྱེད་སྟངས་དེ་འདྲ་བཞག་ནས་གྲུབ་ཐུབ་ཡོད་ར། དེ་མོས་པ་བྱེད་དགོས་རེད། ད་ག་བཞག་ཟེར་གྱི་ཡོད་མ་ར། དངོས་པོ་ཁོ་རང་ཐོག་ནས་ན་འདུས་བྱས་མི་རྟག་པར་བྱས་ནས་དངོས་པོ་ཁོ་རང་ཐོག་ནས་ཡང་གྲུབ་ཐུབ་ར། རང་བས་བདག་ཡོད་མ་ཟེར་ཡ་ཡ་ཡ་འགྲོ་ན་དངོས་པོ་ཁོ་རང་ཐོག་ལ་ཐུག་འགྲོ་ད། དེ་ནས་ཡང་གྲུབ་བྱས་ནས་ཡང་གྲུབ་ཡས་འདུག་ག། དེ་དུས་གང་གིས་བཙལ་བས་རྙེད་པའི་རིགས་པའི་ལམ་ཟེར། དེ་ཡི་རྣམ་འཕྲུལ་ཤིན་ཏུ་ངོ་མཚར་ཞེས་མ་རེད། དེ་ཡི་རྣམ་འཕྲུལ་ཀྱེ་མ་ངོ་མཚར་ཞེས་ཟེར་ར། གང་གིས་དེ་ཚེ་རིང་ནས་ཉམས་པའི་རྟོག་གེའི་གནས། གང་གིས་བཙལ་བས་རྙེད་པའི་རིགས་པའི་ལམ། གང་གིས་བཙལ་བས་རྙེད་པའི་རིགས་པའི་ལམ། དེ་ཡི་རྣམ་འཕྲུལ་ཤིན་ཏུ་ངོ་མཚར་ཞེས། གཅིག་པུར་གནས་ཀྱང་དགའ་བའི་ལྕགས་ཀྱུ་མཆོག་གསུངས་དང་། ཞེས་བདག་ཉིད་ཆེན་པོ་གི་རིགས་པའི་ལམ་དེ་བསམ་བློ་བཏང་ནས་ཨ་ནི་ཅིག་སྟོང་པ་ཉིད་དང་ཐལ་འགྱུར་ཐལ་རང་ལྟ་བའི་ཁྱད་པར་དང་དེ་ཚོ་གང་ག་རིགས་པའི་ལམ་ནས་བཙལ་ནས་མཁྱེན་གྱི་ཡོད་ར། ཁོ་རིགས་པ་ཟེར་དེ་དེ་འདྲའི་ནུས་པ་ཆེན་པོ་ཞིག་ར། འདུག་སེ་གཅིག་པུ་བཞུགས་བསྡད་དུས། དེ་ནི་ག་ཟེར་དགའ་བའི་ལྕགས་ཀྱུ་གསུངས་སོ། ཐུགས་དེ་འདྲས་གསུང་གི་ཡོད་ར། ང་ཚོ་དེ་ལ་བསླབ་ཀྱི་ཡོད་ར། བསླབ་བྱ་དེ་ད་གིན་གསུངས་དང་མདོ་ནས་གསུངས་པ་ནང་བཞིན། ཨ་ནི། གང་ཆུ་བོ་གངྒཱའི་གྲངས་དང་མཉམ་པའི་ཨ་ནི་སོ་སོའི་ལུས་སྦྱིན་པ་བཏང་བ་ཡིན་ན་ཡང་། དེ་ལས་ཀྱང་ཚིགས་བཅད་སུ་བཅད་པ་བཞི་དེ་དེ་བཞིན་ཕན་ཞེས་གསུངས་ཏེ་ད་ག་ཟེར་དུས་གོ་ག་ད་ནི་གསུང་ཡིན་གྱི་མ་ར། ག་རེ་ཟེར་ན་གཅིག་པུ་དེ་སྦྱིན་པ་ལུས་སྦྱིན་པ་བཏང་བ་ར། སྦྱིན་པའི་ཕན་ཡོན་ཡོང་གི་ར། ལོངས་སྤྱོད་ཆེ་བ་དེ་འདྲ་ཡོང་གི་ཀྱི་ར། མ་གཏོགས་ད་ལྟ་དེ་ཉོན་མོངས་པའི་རྩ་བ་གཅོད་བྱེད། བདག་པས་གཞན་གཅེས་པ་ཞེས་འབྱུང་བས་དེ་ཚོ་གང་གི་ཉོན་མོངས་རྩ་བ་མི་ཤེས་པའི་རྨོངས་པ་རྩ་བ་གཅོད་བྱེད་དེ་ལ་ཐོས་པ་བྱེད་དགོས་ར། དེ་འདི་ཁོ་ང་རང་ཚོ་ནམ་རྒྱུན་ནས་ཟེར་ཡོད་པ་བཞི་བརྒྱ་པའི་ནང་ལ་ཡང་། ཐེ་ཚོམ་ཟ་བ་ཙམ་གྱིས་ཀྱང་སྲིད་པ་ཧྲུལ་པོ་བྱེད་པར་འགྱུར་ཟེར། སྟོང་པ་ཉིད་ཟེར་ག་འདྲས་ཡིན་ན་བདག་མེད་པ་ཟེར་ག་འདྲས་ཡིན་ཟེར་ཏེ་དེ་མ་བསམ་བློ་འཁོར་ཡོང་གི་མ་རེད་པ། བདག་མེད་པ་ཟེར་ག་ཟེར་བདག་དེ་ཡོད་ཡོད་རེད། མེད་པ་ག་རེ་ཟེར་ཙང་ཐེ་ཚོམ་ཟ་བ་ཙམ་གྱིས་ཁོ་སྲིད་པའི་མི་དང་མ་སོང་རྐུན་མ་འདྲ་ཅིག་ཡིན་ན་རྐུན་མ་དེ་མཛུབ་བཙུགས་པའི་སུ་ཁྲ་ཞིག་ཁོ་བདག་རང་དགོས་ར་དེ་འདྲས་ཟེར་ན་དེ་སོ་རེ་ཅིག་ཡིན་གསུང་གི་འདུག་དེ་ཡིན་དུས་ག་རེ་ཟེར་རེད། བསྟན་བྱ་ཆོས་པ་ཐོས་པ་བྱེད་ས་དེ་དཔེ་རྩ་ཆེན་པོ་བྱེད། ར། ཐོས་པ་བྱས་ཏེ་རིགས་པའི་ལམ་ནས་ཐོས་པ་བྱས། རིགས་པའི་ལམ་དེ་དངོས་པོའི་གནས་ཚུལ་ཁོ་རང་ག་རེ་ཡིན་ན་དེ་ཕར་འཇལ་ཐུབ་མཁན་བྱེད། ད་ག་སེ་ཁྱེད་རང་དེ་མོས་པ་བྱེད་དགོས་རེད་ད་ཟེར། དེ་ཆ་བཞག་དགོས་རེད་ད་ཟེར་གི་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་གསུང་བའི་དེ་དཔེ་དེ་རེད་དོ། ང་ཚོ་ནམ་རྒྱུན་ལུང་དྲངས་དང་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ཡོངས་སུ་བརྟགས་ལ་ང་ཡི་བཀའ། རེད་བ། བླང་བར་བྱ་ཡི་མོས་པའམ། གཞན་གྱིས་ཁྱད་པར་འཇུག་མི་བྱ། མོས་པ་ཅན་དེ་མ་བྱ། ཐབས་གཞན་གྱི་དབང་གིས་དེ་ལ་འཇུག་གི་མ་རེད་ཟེར། དངོས་གནས་ཚིག་རིགས་པའི་ལམ་དང་མཐུན་པར་གསུངས་ཏོ། དེ་འདི་རིགས་ལམ་དེ་ཞེ་པོ་ཅིག་ཡག་པོ་རེད། སྔོན་མ་ཇ་བིར་ཧོབ་ཀིན་ཟེར་ཞིག་ད་ལྟ་གྲོངས་སོང་ཨ་མི་རི་ཀ་རེད། དེ་ཁོ་བོད་ལ་མང་པོ་ཕྱིན་རེད་སྔོན་མ་འགྲོ་ཚེ། དེ་ནས་རྒན་གཙང་པ་ནག་པོ་ཞུ་མཁན་ཞིག་ཡོད་རེད་གཙང་པ། ཁོ་ཡང་དེའི་ལོ་རྒྱུས་ཡོད་རེད། སྔོན་མ་པཎ་ཆེན་རིན་པོ་ཆེ་ཕེབས་བྱས་ནས་གཙང་ལ་ཡ། སེ་ར་འབྲས་སྤུངས་དགའ་ལྡན་གང་ག་གཙང་པ་ག་ཚོད་ཡོད་ན་དཔེ་ཆ་དེ་ག་ནས་ཡར་ཤོག་ཟེར་རྟགས་གསལ་བཏང་བཅུག་རེད། རྟགས་གསལ་བཏང་བཅུག་ནས་གཙང་པ་ནག་པོ་སྐད་གྲགས་བཞག་རེད། ནམ་རྒྱུན་གཙང་པ་གང་ག་སེ་རར་འགྲོ་བཞག་ཡོད་མོད་འབྲས་སྤུངས་གཙང་པ་གཅིག་ཡོད་ཀྱི་མ་རེད། འབྲས་སྤུངས་གཙང་པ་ཁམས་ཚན་ན་ཟེར་ཡོད་ད། དེ་གཙང་པ་ནག་པོ་རྟགས་གསལ་བཏང་བྱས་བྱས་ད། ཨོ་ད་དཔེ་ཆ་བློ་གསལ་གླིང་ཟེར་ཏེ་དཔེ་ཆ་དཔེ་ཡག་པོ་འདུག་ཟེར། དེའི་རྗེས་ལ་གཙང་ཕྲུག་མང་པོ་སླེབས་རེད། གཙང་ཕྲུག་གཙང་ཕྲུག་ད་ཆ་ད་གིན་མང་པོ་སླེབས་སོང་བ་གཙང་པ། དེ་ཁོས་ཟེར་གི་ཙང་ཇ་པི་ཧོབ་ཀིན་འགྲོ་བ་ར། ཨ་མི་རི་ཀ་མི་རེད་ད་སྐུ་མདུན་གསུང་སྒྱུར་བྱས་རེད། དཔེ་ཆ་དཔེ་མང་པོ་བསྒྱུར་ཡོད་རེད། སྒོ་མང་ཡིག་ཆ་ཆ་ཚང་བསྒྱུར་བྱས་ཀམ་པུ་ཊར་ནང་ཡོད་ཟེར་གི་ཡོད་རེད། དེ་མིན་པའི་དཔེ་ཆ་མང་པོ་བསྒྱུར་ཡོད་རེད། དེ་ད་ལྟ་གྲོངས་ཚར་སོང་། ནི་ཁོ་དེ་ཐུགས་ཁག་ཆེན་པོ་ཡིན་ས། ནི་ཁོ་དེ་རེད་བྱ་སྟངས་རེད་ཅེས་བཞག་དེ་བྱས་བྱས། ཨོ་ད་ང་ཚོ་གཞན་དག་གས་ཡོད་མ་རེད་དེ། འདི་ཡོད་རེད་ད་ཟེར་ས་ཁོ། འདི་ཡོད་རེད་ད་ཟེར་ཅིག་ས། དེ་འདྲའི་རིགས་ལམ་འདི་ཟེར་གི་འདུག་དེ་ཁྱོད་ཚོ་ཤེས་པ་བྱེད་འོ་རེད་ད་ཟེར། རིགས་ལམ་འདི། འདི་ཡོད་རེད། ད་ང་ཚོ་ཞེ་དྲག་ཡོད་མ། འདི་ཡག་པོ་བྱུང་ན་ནི་གང་ག་ཡག་པོ་རེད་རེད་ཤེས་ཀྱི་རེད་ཟེར་གི་ས། དེ་ཚོ་རེད་ཅེས་རེད། རིགས་ལམ་འདི་དཔེ་གལ་ཆེན་པོ། རེད་བ། ང་ཚོ་ཕ་གི་ཝཱ་ར་ཎ་སི་ལ་བསླབ་ཀྱི་ཡོད་རེད། དཔེ་ཆ་བསླབ་དཔེ་བསླབ་ཀྱི་ཡོད་རེད། ཡིན་ནའང་རིགས་ལམ་ཡག་པོ་ཆགས་ཐུབ་མི་འདུག་བ། ཁ་དོག་དཀར་དམར། རྟགས་རིགས་བློ་རིག་ཟེར་དེ་གཅིག་ཡག་པོ་ཞིག་བསླབ་ཀྱི་ཡོད་མ་རེད། སན་སི་ཀྲིད་ཡུ་ནི་ཝར་སི་ཊི་ནས་དང་པོ་ནས་ཕར་གཞུང་དུ་བསླབ་བྱས་འགྲོ་བཞག་ར། དེ་བྱེད་དུས་ཁོ་ཡར་སླེབས་དུས་དཀའ་ལས་ཡོད་དགོས་བ། རྟགས་རིགས་བློ་རིག་རིགས་ལམ་དེ་ཡག་པོ་ཞིག་ཤེས་སོང་ན། དུས་དྲན་ཡག་པོ་ཞིག་བཏགས། མུ་ཟུར་མུ་ཤིང་རྒྱལ་བ་དོན་གྱི་ཡག་པོ་ཞིག་རྟགས་རིགས་དང་བློ་རིགས་དུ་བཏགས་ན། བཏགས་ནས་ཡོང་མཁན་མིང་དུ་ཚོ་གང་ག་ཤེས་ཚར་ར། ནི་རིགས་ལམ་དེ་ཁྱབ་མ་ཁྱབ་དེ་ཡག་པོ་ཤེས་སོང་ན་ཕལ་ཆེར་ཤེས་ཡ་ལ་དཀའ་ལས་མེད་པ་ཞིག་རེད་དོ། དེ་མ་ཤེས་ན་ག་རེ་བྱས་ནས་གོ་བ་རེ་ཞིག་མ་ཚོར་ཞིག་གཏིང་ཟབ་པོ་ཡོང་གི་མི་འདུག་བ། འོ་དེ་སོང་ཙང་ག་རེ་ཟེར་བ་རེད། འོ་དེ་དེ་དཔེ་གལ་ཆེན་པོ་ཡིན་ས་རེད། ཕྱག་ཚོད་ག་ཚོད། དུས་ཚོད་ཚང་གི་ནི་ག་ནི། དེ་དེ་འདྲ་བཤད་པ་ཡོད། འོ་དེ་ཅི་ཞུ་དགོས་བསམ་བྱུང་། འོ་དེ་འགྲིག་སོང་ཨ། ད་བཤད་སྐྱེ་མེད། ད་དེ་ཚོ་མི་དགོས་བྱས་ཤག་འོ་ད་དེ་འདྲ་རེ་བྱས་ཡིན་ས་རེད། དེ་ཞེ་དྲག་ཞུ་ད་ནི་དུས་ཚོད་ག་འདྲ་ཤོར་ནས་རྫ་སོ་མ་སོང་། འོ་ད་དེ་རིང་འདིའི་སྐབས་ཤོར་རེད། ངས་ཡང་དེ་ཁ་ཐོན་ཐོན་ཞིག་ཞུ་ད་ག་སེ་གང་དྲན་དྲན་ཁ་ཐུག་ལ་ཞུས་བཞག་རེད་མ་གཏོགས། ཡང་དེའི་སྐབས་སོ་རེད། བསམ་འཆར་རེད་མ་གཏོགས་དེ་ལ་ཡང་ཡིན་པ་ཡང་སྲིད་རེད། ཡོད་པ་ཡིན་པ་ཡང་སྲིད་པ་རེད། མེད་པ་ཡང་སྲིད་པ་རེད། ཡང་ནོར་འཁྲུལ་ཡིན་དང་ག་རེ་ནས་བཤད་སྟངས་འགྲིག་མ་འགྲིག་ར་དེ་འདྲ་ཡིན་ན་ཡང་དེ་ག་སོ་རེད། དགོངས་དག་ཞུ་བྱས། འོ་དེ་ནས་དེ་བྱས་དེ་རིང་འདི་བཅར་བྱས་དེ་འདྲའི་གོ་སྐབས་གནང་ཅིག་བཤད་ཡས་གོ་སྐབས་བྱུང་དུས་གང་ག་མཇལ་ཐུབ། དགེ་འདུན་གང་ག་མཇལ་ཕྱིར་དུ་དཔེ་སེམས་པ་སྐྱིད་པོ་འདུག་འོ་དེ་དུས་ག་རེ་ཟེར་དགོས་རེད། སྤྱིར་བཏང་ཡིན་ལོ་ཡར་སླེབས་ཚར་དུས་ཉི་མ་ནང་བཞིན་མ་རེད། ཉི་མ་ནི་ཅིག་བཤད་ཟེར་ན་བཤད་ལ་དགའ་བོ་ཡོད་པ། ཅིག་བཤད་དགོས་རེད་ཅིག་བྱེད་དགོས་ས། དེ་ལ་ལོ་ཡར་སླེབས་དུས་ཙང་བཤད་ཟེར་དུས་ད་ག་རེ་བཤད་དགོས་ན་ས། ཉི་མ་གཅིག་བཤད་དགོས་ས་ན་ལུང་རེ་དྲང་དགོས་ས་ན་ཁོ་མ་དྲན་ནས། ཅིག་ཡོད་པ་ཞིག་ཆགས་ཅིག་ཅིག་དེ་དྲན་གི་མི་འདུག་ས། ཁོ་ཁོབ་ཚར་རེད། ལོ་ཡར་ཆེན་པོ་སོང་ཙང་། འོ་དེ་ཡིན་དང་ཡིན་ནས་དེ་རེད་དེ་བཤད་ཟེར་དུས་ཡང་། རྒྱུན་རིང་པོ་དེ་གནས་ཡ་ལ་ཨུ་ཚུགས་རྒྱག་དགོས་འདུག་དཔེ་ཆ་ལྟ་ག་ཅིག་ཅིག་ཀློག་ག་ཅིག་དགོས་པ་བཤད་ཡ་དེ་བཤད་ག་ཅིག་མི་ནམ་རྒྱུན་ནས་ཤེས་ཡིན་མདོག་མདོག་ཅིག་ཡོད་པ། འཆང་དགོས་ཟེར་ནས་ལག་པ་འཆང་གི་འདུག་འཆང་མོ་ང་རང་འགྲོ་ཐུབ་ཡོད་མདོག་མདོག་རང་རྐྱ་ཐུབ་ཀྱི་ཡོད་མདོག་མདོག་བྱེད་དགོས་འདུག་ཟེར། ཁོ་ག་རེ་ནས་དཔེ་ཆ་ནས་ལྟ་གི་ཡོད། ཅིག་བཤད་ཡ་ཐུབ་པ་གང་ཅི་མི་ག་རེ་བཤད་ཟེར་ན་ཅིག་བཤད་ཐུབ་ཡོད། དེ་མ་ཉམས་མེད་དོན་དག་ཏུ་ཕ་ཆོས་ཅིག་ཏོག་ཙམ་ཅིག་གི་ཐོག་ནས་ཏོག་ཙམ་ཕན་གི་འདུག་འོ་དེ་འདྲའི་རོ་ཞིག་དེ་ཡིན། དེ་རིང་ཚང་མ་མཁས་དབང་རྣམ་པ་ཚོ་རེད། དགེ་འདུན་དམངས་རེད། མཁན་རིན་པོ་ཆེ་ཡོད་འདི་ཚང་མར་ཐུགས་རྗེ་ཆེ། གྲྭ་ཚང་འདི་དཔེ་སྔོན་མ་ནས་སྐད་གྲགས་ཆེན་པོ་དང་མཁས་པ་མང་པོའི་འབྱུང་གནས་རེད། ད་ལྟ་ཡིན་ན་ཡང་ཚང་མ་གི་ནམ་རྒྱུན་སྤྱི་བཏང་གི་སློབ་སྦྱོང་བྱེད་མཁན་ཅིག་དང་དགོན་པ་ལྟ་སྐྱོང་བྱེད་མཁན་ཅིག་ཡིན་ཞེས་མ་དགོངས་བྱས། ང་ཚོ་གནད་འགག་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཡོད་བསམ་སོང་། གཞན་དག་ལུང་པ་ཡོད་མཁན་གྱི་སློབ་སྦྱོང་བྱས་བསམ་བློ་དང་ང་ཚོ་རྩ་ནས་འདྲ་ཡ་མེད་ཟེར་ར་ཞིག་དང་པོ་དུ་བ་ཏོག་ཙམ་དེ་འདྲའི་བསམ་བློ་འདུག་བ། སློབ་གྲྭ་ཚུགས་དུས་ཙང་ཨོ་སློབ་གྲྭ་ང་ཚོའི་སློབ་གྲྭ་ཚུགས་དུས་གཞན་དག་སྐད་ཀྱི་གོ་མ་རེད། འཚོ་བ་འགྲིག་ཙམ་འགྲིག་ཙམ་ཞིག་ཡོང་ནི་འགྲིག་གི་རེད་ཟེར། ང་ཚོ་སློབ་སྦྱོང་དགོས་ཀྱི་ཡོད་ཟེར། དགེ་རྒན་ཚོ་ཕོགས་ཆ་ཚང་དགོས་མ་རེད་ཟེར་གི་ད་རེད། དམག་མི་འགྲོ་མཁན་ཚོ་ཨོ་ང་ཚོ་བོད་ལ་ཡང་ཕྱིན་འགྲོ་ཡ་ཡོད་ན་དམག་རྒྱབ་སློབ་སྦྱོང་ཡག་པོ་སྤྲད་ན་འགྲིག་ག་དམག་མི་ནི་གཞན་དག་ནང་བཞིན་པེ་ཤ་ཕོགས་དེ་འདྲ་མི་དགོས་ཟེར་ལབ་ད་རེད། ཁོ་སེམས་ཤུགས་རེད་བ། སོ་སོའི་དོན་དག་ཡིན་སོང་། ད་རྗེས་མ་རྒྱ་གར་ང་ཚོའི་ཝཱ་ར་ཎ་སི་སློབ་གྲྭ་རྒྱ་གར་མང་པོ་སླེབས་སོང་ཨ། ཁོ་ཚོ་གོ་རུ་པེ་ཤ་མེད་ན་ནང་མི་གང་ག་གསོ་དགོས་ར། ཨོ་ད་དེ་བྱས་ན་འགྲིག་མི་འདུག་ཟེར། སློབ་གྲྭའི་མཐོང་ཆགས་ཀྱི་རེད། སློབ་གྲྭ་ལ་མཐོང་ཡོང་གི་མ་རེད། ཨ་ནི་དགེ་རྒན་ཡག་ག་ཡོང་མ་རེད། དེ་གོ་གི་འདུག་ཟེར། གཅིག་པ་སློབ་གྲྭ་གཞན་དག་དང་གཅིག་པ་གོ་རེད་ཟེར། ཟེར་སོང་། དེ་བདེན་པ་རེད་དོ། ཨ་ནི་ང་ཚོ་ང་དང་པཎ་ཏི་ཁ་ཤས་བྱས། ལྡི་ལིར་ཕྱིན་བྱས་ཡང་བདུན་ཕྲག་མང་པོ་བསྡད་དགོས་བྱུང་སོང་། ང་ཚོ་འདྲ་འདྲ་གོ་ཡོད་ཅེས་བྱས། རྗེས་མ་འདྲ་འདྲ་རེ་བཏང་སོང་བ། ད་ལྟ་འདྲ་འདྲ་ཆགས་རེད། དམག་མི་ནང་ལ་ཆགས་ཡོད་ན་མེད་ན་ཧ་གོ་གི་མེད། སློབ་གྲྭ་ཚོ་ཚོ་གང་ག་གཅིག་པ་ཆགས་རེད། དང་པོ་སེམས་ཤུགས་བ་དེ་འདྲ་རེ་ཞིག་རེད། འཚོ་བ་འགྲིག་ཙམ་བྱུང་ན་འགྲིག་གི་བསམ་པ་མ་སོ་སོའི་དོན་དག་ཡིན་བསམ་ཚར་རེད་འདུག་བ། དེ་འདུག་ག་རེ་སོང་ར། ཐུགས་བསམ་གང་ག་གསར་པ་དེ་ཚོ་རྩ་ཆེན་པོ་བརྩི་རོགས་གནང་། དཔེ་རྩ་ཆེན་པོ། ཁོང་ཚོ་ང་ཚོའི་རྗེས་འཇུག་གང་ག་དེ་རྗེས་མ་དེ་ཁོང་ཚོ་སེམས་ཀྱི་ར། ང་ཚོས་གཅེས་པ་བྱས་ན་ཉར་ཐབས་ཤེས་བྱས་ན་ཉར་ཐུབ། ཁ་ཤས་དཔེ་ཡག་པོ་ཉར་གི་འདུག་དགའ་ལྡན་དུ་ང་ཚོ་ངོ་ཤེས་པ་ཡོད། དེ་ཕྲུག་དཔེ་ཡག་པོ་བྱས་ཉར་བྱམས་པོ་ཞེ་པོ་བྱས་ཉར་ཐུབ་གི་འདུག་བསྡད་ཐུབ་གི་འདུག་ཟེར་གི། ཁ་ཤས་ཨང་བསྡད་གི་མི་འདུག་ཟེར། དེ་གཉིས་མ་འགྲོ་ནི་བསྡད་གི་མ་རེད་གོ། བསྡད་པ་ཞིག་ང་ཚོ་བསྡད་པ་བཟོ་ཐུབ་མ་སོང་ཟེར་དགོས་རེད་མ་གཏོགས་བསྡད་གི་མི་འདུག་ཟེར་ཞིག་མི་འདུག་དཀོན་པོ་སོང་ཙང་། དེ་ཚོ་དཔེ་ག་སོ་རེད། ད་ལྟ་སྤུ་གུ་ཆུང་ཆུང་རེད། ཐོབ་ཐོབ་བྱོས་དེ་ག་དེ་མ་འོངས་པ་ན་ཞེ་པོ་དེ་འདྲ་ཆགས་སྲིད་གི་ར། ཆུང་ཆུང་དཔེ་གལ་ཆེན་པོ་རེད་དོ། ཕྱི་རྒྱལ་དུ་བ་ཡིན་ན་ཟེར་ངས་སྤུ་གུ་ལྟ་ཡག་པོ་ལྟ་བུ་རྒྱབ་སྲིད་གི། ད་ང་རང་ཚོ་ད་མི་ཚེ་ཚར་ཚར་ཁོ་གི་ཡག་ཉེས་ག་རེ་ནས་ད་རེད་མ་གཏོགས་ད་དེ་སྤྲོ་ཡ་གལ་བ་མ་རེད། ད་སྤུ་གུ་དེ་ཚོ་ག་རེ་བཟོ་ན་བཟོ་ཡ་ཡོད། ད་དེ་ནས་ཕྱི་རྒྱལ་དུ་བ་ན། ཡོན་ཏན་ག་རེ་སྦྱངས་ནས་སྦྱངས་འདུག་ག་སྦྱངས་ཚར་སོང་ནས་འདྲ་འདྲ་བྱས་འདུག་ག་དེ་ཡང་ཡག་པོ་འདུག་ག་ཁོ་ཚོ། འོ་དེ་དུས་ང་རང་ཚོ་འདི་བ་ཟླ་བ་ཚེས་པ་ལ་ཆ་བཞག་ན་ཉ་བ་ལ་ནི་མ་ཡིན་ནོ་གསུངས་པ་ནང་བཞིན་གྱི། དཀའ་ངལ་ཡོད་ས་དེ་ལ་ཡག་པོ་ཞིག་དེ་བྱས་ན་མ་འོངས་པ་ན་ཁོ་ཡག་པོ་ཞིག་བསྡད་ཀྱི་རེད། དེ་ཐུགས་བསམ་བཞེས་བཞེས་ཀྱི་ཡོད་རེད། ད་ལྟ་ཡིན་ན་ཁོས་ཐུགས་བསམ་རྒྱ་ཆེན་པོ་བཞེས་རོགས་གནང་། ཨ་ནི་ཆུང་ཆུང་ཚོ་ཡིན་ན་ཁོ་ང་ཚོ་དངོས་གནས་གལ་ཆེན་པོ་རེད་ཤག་ཡག་པོ་ཆགས་ཀྱི་རེད། ང་ཚོ་མ་འོངས་པ་ན་ཡང་མི་ཡག་པོ་ཅིག་ཆགས་ཐུབ་ཀྱི་རེད་བསམ། སློབ་སྦྱོང་ཡག་པོ་བྱེད་ཀྱི་ཡིན་བསམ་ས་རེད། སེམས་ཤུགས་བྱས་ན་ནི་དཔེ་ཡག་པོ་ཡོང་གི་རེད། ཐུགས་རྗེ་གནང་། ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐུགས་རྗེ་ཆེ། ལགས་སོ།